ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ད་དེ་ནས་ཀེའུ་ཚང་གངས་རིན་པོ་ཆེ་གི་གཞུང་ལྔ་བཅུ་པའི་གི་ནང་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་བླ་མེད་མ་རྒྱུད་ཀྱི་གཞུང་ལས་དེ་ནས་དཔལ་འཁོར་ལོ་བདེ་མཆོག་གི་གནས་ཡིན་པའི་སྐོར། ཨོ་ད་དེ་གཞུང་ནས་གང་གསལ་བཞག་པ་བླ་མ་གོང་མའི་དགོངས་པ་གང་བསྟན་བཞག་པ་འོ་དེ་གཞིར་བཞག་གི་ཐོག་ནས་ཞུས་ཟིན་པ་ཅིག་རེད། ཨོ་དེར་མ་གཏོགས་དམིགས་བསལ་གྱི་གསར་དུ་དེ་ཅིག་གྲུབ་གཞི་འདྲ་ཞིག་བཀོད་ནས་དེ་ཨུ་ཚུགས་འདྲ་བོ་ཅིག་རྩ་བ་ནས་བརྒྱབ་སྟེ་ཡོད་མ་རེད། དེ་རྒྱབ་དགོས་རྒྱུ་མཚན་ཡོད་མ་རེད། གང་ཡིན་པ་དེ་ད་ག་རང་གཞིར་བཞག་རྒྱུ་རེད། ད་ལོ་རྒྱུས་ཟེར་ཡ་དེ་གང་ཡིན་པ་དེ་ད་ག་རང་བཞག་རྒྱུ་རེད་མ་གཏོགས་ཕར་འཐེན་ཚུར་འཐེན་བྱས་ན་དེ་ལོ་རྒྱུས་རྫུན་མ། ཨོ་དེ་ཆགས་འགྲོ་གི་ཡོད་རེད་པ། ཨོ་ད་དེ་འདྲས་ཅིག་རེད། ད་དེ་རིང་གི་སྐབས་སུ་བབ་པ་ལ་ཞུ་ཡ་དེ་ནང་པའི་མདོ་རྒྱུད་ལས་དེ་ནས་གངས་ཏི་སེ་ནི་རིའི་རྒྱལ་པོ་རི་རབ་ཡིན་པའི་གི་ཚུལ། ཨོ་དེ་ཅིག་ཞུ་ཡ་ཡིན། ད་ཁ་སང་གོང་ནས་འགའ་ཤས་ཅིག་ཞུས་ཟིན་པ་རེད། ད་ཤུགས་ཀྱི་སྒོ་ནས་ང་ཚོ་ནང་པའི་གི་གཞུང་ལ་ཡིན་ནའང་རེད། ཕྱི་རོལ་པའི་གི་གཞུང་ལ་ཡིན་ནའང་རེད། ད་རིའི་རྒྱལ་པོ་རི་རབ་ཟེར་ཡ་ཅིག་ཡོད་ཟེར་བ་ད་དེ་འདྲས་ཅིག་གསུངས་བཞག་པ་རེད། འཛམ་བུ་གླིང་གི་བྱང་ཕྱོགས་དེ་ནང་ལ། ཨོ་དེ་གི་རྣམ་གཞག་མང་པོ་ཅིག་གསུངས་ནས་མདོ་རྒྱུད་སོ་སོའི་ནང་ལོགས་ལ་ཡང་ཅིག་རྣམ་གཞག་འདྲ་བོ་ཏོག་ཙམ་མི་འདྲ་བ་ཡིན། ཁ་ཤས་ན་དབྱིབས་གྲུ་བཞི་ཡིན་ཟེར་ཡ་འདྲ་བོ། ཁ་ཤས་ནང་ལ་དུས་འཁོར་འདྲ་བོ་ནང་ལ་ཚུར་ཡང་རི་རབ་དབྱིབས་དེ་ཟླུམ་པོ་ཡིན་ཟེར་ཡ་འདྲ་བོ། ཨོ་ད་དེ་འདྲ་ཡོད་དུས་དེ་ནས་གང་འདྲ་ཅིག་ལ་ངོས་བཟུང་དགོས་པའི་ཐད་ལ་ད་ད་ང་ད་བར་དུ་འགྲེལ་བཤད་རྒྱག་མཁན་ཚང་མ་གི་གཅིག་གྱུར་ཅིག་རྩ་བ་ནས་ཡོང་བསྡད་ཀྱི་ཡོད་མ་རེད། གོ་ལ་ཁོ་རང་གི་དབྱིབས་འདྲ་བོ་ཡིན་ན་ཡང་ད་འགྲེལ་བཤད་རྒྱབ་སྟངས་མ་འདྲ་མ་འདྲ་མ་འདྲ་འདྲ་བོ། དུས་འཁོར་གཅིག་པོ་ཡིན་ན་ཡང་གོ་ལའི་གི་དབྱིབས་དེ་ལ། ཨོ་གྲུ་བརྩེགས་མ་ཟེར་ཡ་འདྲ་བོ། གཏིང་སྐྱེས་མ་ཟེར་ཡ་འདྲ་བོ། རྨོག་བརྩེགས་མ་ཟེར་ཡ་འདྲ་བོ་མང་པོ་འགྲེལ་བཤད་ཅིག་བརྒྱབ་བཞག་ཡོད་རེད། དེ་རེད་དེ་ད་ཁོ་གང་ལྟར་ཡང་དོན་དངོས་ཀྱི་ཐོག་ནས་ད་ས་གཞི་རི་མོ་འདི་གི་དབྱིབས་དང་ཁ་དོག་འདྲ་བོ་ཟེར་དགོས་རེད། ཨོ་ཆགས་དབྱིབས་དང་འབྲེལ་སོང་པ་དེ་ནས་རིའི་རྒྱལ་པོ་རི་རབ་དེ་ད་འདིའི་ཐོག་ལ་ཡོད་བསྡད་པ་གཅིག་བྱས། གཉིས་ནས་དེ་ནས་ཁོ་ཐ་སྙད་ཀྱི་ཡོང་ཁུངས་རྣམ་གཞག་གི་ཡོང་ཁུངས་དེ་རྒྱ་གར་གྱི་ཤེས་རིག་ཡིན་དུས་དེ་ནས་རྒྱ་གར་གྱི་ཤེས་རིག་དང་འབྲེལ་བའི་ཆ་ནས། ཡིན་དུས་དེ་གི་ཁ་ཕྱོགས་ནས་དེ་ནས་ཅིག་ཡོང་ལུགས་ཡོང་སྟངས་དགོངས་པ་བཞེས་ལུགས་བཞེས་སྟངས་དེ་ཐ་སྙད་ཀྱི་འཕེལ་རིམ་དེ་ཚོ་མ་བསམ་གཞིག་འདྲ་བོ་བྱེད་ཐུབ་པ་ཡིན་ན། དེ་ནས་ཅིག་ཡང་ངོས་བཟུང་གི་དེ་བས་དེ་འདྲས་ཅིག་བས་དཀའ་མོ་དཀའ་མོ་ཅིག་ཨོ་ཅིག་ལྷ་གི་མིག་འདྲ་བོ་ཅིག་དང་ཅིག་དེ་འདྲས་ཅིག་མ་གཏོགས་ཅིག་མཐོང་ཐབས་བྲལ་སོང་པ་དེ་འདྲ་ཡང་ཡིན་མི་སྲིད་པ་ཅིག་རེད། རྒྱུ་མཚན་དེ་ཁོ་ས་གཞི་གི་རྣམ་གཞག་ད་ལྟ་ང་ཚོ་མངོན་སུམ་དུ། ཐུན་མོང་གི་སྣང་ངོ་ལ་ཡོད་པའི་ས་གཞི་གི་རྣམ་གཞག་ཅིག་ཆགས་སོང་རེད་པ། རི་གཅིག་གི་རྣམ་གཞག་བཤད་ཀྱི་ཡོད་རེད་མ་གཏོགས། དེ་ནས་ཅིག་ལྐོག་གྱུར་གྱི་ཤེས་བྱ། གཟུགས་འདས་ཀྱི་ཅིག་རྣམ་གཞག་ཅིག་བཤད་མཁན་མིན་དུས་དེ་ནས་ཅིག་ཡང་གོ་བ་འདྲ་བོ་ལེན་ས་ཅིག་མིང་གི་བཏགས་ས་ཅིག་གཞི་ཟིན་ས་ཅིག་ཨོ་དེ་འདྲ་ཅིག་རྙེད་སྲིད་པ་ཅིག་རེད་ཟེར་བ་དེ་ཞུ་ཡ་ཡིན། དེ་ཨང་གང་འདྲ་ཅིག་རེད་ཟེར་ཡོང་ན་དེ་ངས་འདི་ནས་ཡང་ཨུ་ཚུགས་བརྒྱབ་ནས་དེ་ཡིན་དགོས་རེད་ཟེར་ཡ་འདྲ་བོ་དེ་རྩ་བ་ནས་སྔོན་ཆད་ཡང་ཞུས་མེད། ད་ལྟ་ཡང་ཞུ་གི་མེད། ད་མར་ས་ལ་བབས་ནས་ཅིག་ངོས་ཟིན་ཐུབ་དགོས་ཀྱི་ཡོད་རེད་པ། ང་ཚོ་ཕུང་ཁམས་སྐྱེ་མཆེད་འདྲ་བོ་ཅིག་རྣམ་གཞག་བཤད་ཡོང་ན་ད་ལྟའི་ང་ཚོ་གཟུགས་པོ་འདི་གི་ཐོག་ནས་རྣམ་གཞག་དེ་ར་འཕྲོད་དགོས་ཀྱི་ཡོད་རེད་པ། ཨོ་དེ་བྱེད་ལས་དང་བཅས་པ། ཨོ་དེ་ནང་བཞིན་ཅིག་ཡིན་དུས་ཁོ་ས་ཁམས་ཀྱི་རྣམ་གཞག་བཤད་ཡོང་དུས་ས་ཆ་འདི་གི་ཐོག་ནས་ཕར་འདི་འདི་རེད་ཟེར་ཅིག་དེང་སང་ས་ཁམས་རིག་པ་བསླབ་ཡོང་དུས་ཕར་ར་འཕྲོད་ཡ་འདྲ་ཞིག་ལབ་ཡ་ཡོད་རེད་པ། ཨོ་གནམ་གོ་ལ་སའི་གོ་ལ་ཡིན་ན་འདྲ་དེ་ཚོ་ཚང་མ་ཨོ་དེ་ཡིན་དུས་ཕར་ར་འཕྲོད་ཡ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་འདྲ་བོ་ཅིག་བསམ་ཐོག་ནས་ཨོ་དེ་ཞུ་གི་ཡོད། དེ་ནས་རྒྱུ་མཚན་འདྲ་བོ་དེ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་རང་འགྲེལ་ལས་དེ་ནས་རི་རབ་ཀྱི་ངོས་ལ་གླིང་བཞི་ཡོད་རེད་གསུངས། དེ་ལ་དེ་འཛམ་བུ་གླིང་གི་ངོས་གསུམ་ལ་དེ་ནས་སྟོང་ཕྲག་གཉིས་པོ་ཤིང་རྟའི་དབྱིབས། ཨོ་ད་དེ་གི་ངོས་གསུམ་ལ་ཡང་དེ་ནས་དཔག་ཚད་2000། ཨོ་དེ་འདྲས་གསུངས་བཞག་རེད་པ། དབྱིབས་ཀྱང་ཤིང་རྟ་དང་འདྲའོ་ཟེར་ནས། ཨོ་དེ་གསུངས། དེ་གི་དབུས་སུ་གསེར་གྱི་རང་བཞིན་གྱི་དེ་ནི་ས་གཞི་ལ་ཟེར་ཏེ་ངོ་བོ་གསེར་ཡིན་པར་མ་གཏོགས་གསེར་རྡོག་རྡོག་གཅིག་མ་བཞག་མ་རེད། དེ་ནི་བྱང་ཆུབ་སེམས་དཔའ་བཞུགས་པའི་གནས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྐྱེད་པར་མཛད་པའི་གི་རྡོ་རྗེ་གདན་མངོན་པར་འགྲུབ་སྟེ་གསུངས། འཛམ་གླིང་གི་དབུས་དེ་ནང་ལ་དེ་ནི་རྡོ་རྗེ་གདན་ཡོད་རེད་གསུངས་ནས་དེ་གསུངས་ཡོང་གི་འདུག་སྟོན་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པ་སངས་རྒྱས་ས་གི་རྡོ་རྗེ་གདན་དེ་འཛམ་གླིང་གི་དཀྱིལ་དེ་ན་ཡོད་རེད། ཨོ་དེ་གསུངས་འདུག་ཨོ་དེའི་ཕྱིར་དེ་ནི་འདི་ནི་ཤིང་རྟ་ཆེན་པོའི་དབྱིབས་ལྟ་བུ་ཡིན་ནོ་གསུངས་ནས་འཛམ་གླིང་གི་དབྱིབས་དེ་ཤིང་རྟ་ཆེན་པོའི་དབྱིབས་ཡིན་གསུངས་བཞག་པ་རེད། དེ་ནི་ཤིང་རྟ་དེ་ཁ་སང་གོང་དུ་ཡང་ཞུས་ཟིན་པ་རེད་པ། ང་ཚོ་འཛམ་གླིང་གི་དབྱིབས་ག་འདྲའི་འདྲ་ཅིག་བཀོད་པ་ཡིན་ན་གྲུ་གསུམ་དེ་བཀོད་ཡོང་གི་ཡོད་རེད་པ། ཨོ་རི་མོ་ལ་བྲིས་པ་ཡིན་ནའང་འདྲ། མཎྜལ་གྱི་སྐབས་སུ་ཡིན་ནའང་འདྲ། ཨོ་དེ་ནི་གྲུ་གསུམ་རྐྱང་བཀོད་ཡོང་གི་ཡོད་རེད། དེ་ཤིང་རྟ་གི་དབྱིབས་མཚོན་གྱི་ཡོད་ཟེར་ཏེ། དེ་ནི་ཨོ་སོ་ཁ་གི་དབྱིབས་ཡིན་ཟེར་ཏེ་སོ་ཁ་གི་མཚོན་གྱི་ཡོད་ཟེར་དེ་རང་གི་ཐོག་ནས་དགོངས་པ་བཞེས་ས་ཅིག་ཡོད་དེ་རེད་པ། དེ་ནས་དེ་འཛམ་བུ་གླིང་འདིའི་བྱང་ཕྱོགས་ཟེར་གསུངས་ཡོང་གི་རེད་པ། གངས་རིན་པོ་ཆེ་དང་རྣམ་གཞག་བཤད་ཡོང་དུས། གངས་མཚོ་གཉིས་ཀྱི་རྣམ་གཞག་བཤད་ཡོང་དུས་འཛམ་བུ་གླིང་འདིའི་བྱང་ཕྱོགས་དེ་འཛམ་བུ་གླིང་ཟེར་དུས་རྒྱ་གར་དེ་ངོས་བཟུང་ནས་དེ་ནས་རི་ནག་པོ་གསུམ་གསུམ་ཟེར་དུས་དེ་འཛམ་བུ་གླིང་གི་བྱང་ཕྱོགས་ཁོ་ན་ཡིན་པར་ཅིག་བསྟན་ཡོང་གི་འདུག་དེ་ཡིན་དུས་དེར་གོ་བ་ལེན་ས་ཅིག་ཡོད་རེད་པ། དེ་ནས་ཤེས་རབ་ཕ་རོལ་ཕྱིན་པ་མངོན་པར་རྟོགས་པའི་རྒྱན་གྱི་སྣང་བ་གི་དེ་ནས་ལེའུ་བཞི་པ་གི་འགྲེལ་པའི་སྐབས་སུ་དེ་ནས་འཛམ་བུ་གླིང་གི་བྱ་བ་འདི་འཛམ་བུ་གླིང་འདི་ངོས་གསུམ་ལ་དེ་ནས་ དོན་ཕྲག་32་ཞིང་ཁའི་དབྱིབས་རེད། གཅིག་ལ་སོགས་ཏེ་ཚེས་གཅིག་ཞེས་ཟེར་འདྲ་གསུངས་ལོ། ཨོ་དེ་ནས་འབྲིང་གི་ཆེན་པོ་གསུངས་པ་ནི་ཀོ་ཤི་དང་འཛམ་བུ་གླིང་འདི་རིན་པོ་ཆེ་སྣ་བདུན་གྱི་ཟེར་དེ་འདྲས་ཀྱི་ཞེས་བྱ་བ་ལ་སོགས་པ་གསུངས་པ་ཡིན་ཏེ། གླིང་བཞི་པའི་འཇིག་རྟེན་ནི་ཁམས་ཞེས་བྱ་བ་ནི་དེ་ནི་མངོན་པར་རྫོགས་ཀྱི་ལུང་དྲངས་ནས་ཨོ་དེའི་དབྱིབས་དེ་ད་ག་རང་གསུངས་ནོ། འཛམ་གླིང་གི་དབྱིབས་དེ། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25་ཟེར་བསྟན་བཅོས་ནང་ལ་བཞུགས་བསྡད་པའི་སྟོང་25་པ་ཟེར། ད་དེ་ཅིག་ཟེར་དགོས་ཡིན་ན་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱིས་ཟིལ་གྱིས་མནན་ཏེ་ཟེར་ནས་དེ་ནི། འོད་དང་སྐུའི་མདོག་དང་གཟི་བརྗིད་དང་དཔལ་གྱི་གཟི་བརྗིད་ལྷམ་མེ་ལྷན་ནེ་ལྷང་ངེར་བཞུགས་སོ་གསུངས། དེ་སོང་ནས་དེ་ནས་དེ་དཔེ་བཞག་ཡོང་དུས་འདི་ལྟ་སྟེ་དཔེར་ན་རིའི་རྒྱལ་པོ་རི་རབ་ཀྱིས་རི་ནས་རི་གཞན་ནག་པོ་ཐམས་ཅད་ཟིལ་གྱིས་གནོན་པར་གནས་ཏེ་གསུངས། རིའི་རྒྱལ་པོ་རི་རབ་དེ་གངས་རི་ཡིན་པ། རི་ནག་པོ་ཟེར་དུས་དེ་ནས་གངས་རི་མིན་པ་རེད་བ། དེ་ཚོ་ཟིལ་གྱིས་གནོན་པར་གནས་ཏེ་མཛེས་ཀྱང་ལྷམ་མེ་ལྷན་ནེ་ལྷང་ངེར་སྣང་ངོ་གསུངས་ནས། འོ་དེ་འདྲས་ཀྱི་དཔེ་བཞག་གནང་འདུག་བ། དེ་ཡིན་དུས་རིའི་རྒྱལ་པོ་དེ་གངས་རི་དང་འབྲེལ་བ་ཡོད་པའི་གཅིག་རིའི་རྒྱལ་པོ་རི་རབ་འདི། ཟླ་བའི་དཀྱིལ་འཁོར་གྱི་སྐར་མའི་གཟུགས་ཐམས་ཅད་ཟིལ་གྱིས་གནོན་པ་ནང་བཞིན་དེ་འདྲའི་གནས་ཡོད་རེད། ཉི་མའི་དཀྱིལ་འཁོར་གྱི་འོད་ཀྱིས་དེ་ནི་གཞན་ཐམས་ཅད་ཟིལ་གྱིས་གནོན་པ་ནང་བཞིན་འོད། འོ་དེ་འདྲའི་སྐུ་འདུག་དུས་རི་ནག་པོ་ཐམས་ཅད་ཟིལ་གྱིས་གནོན་པ་དེ་གངས་རི་ཡིན་པ། འོ་དེ་རི་རབ་དེ་གངས་རི་ཅིག་ལ་ངོས་ཟིན་གྱི་ཡོད་པ་དེ་ཡང་གངས་ཀྱི་རི་རྒྱུད་ཅིག་ཡིན་པ་དེ་ད་དེ་ནང་ལ་གསལ་ཡོང་གི་འདུག་ད་ང་ཚོ་ས་ལ་བབས་རྒྱུ་འདྲ་ཡོད་པའི་བཟོ་འདྲ་ཅིག་རྙེད་ཀྱི་འདུག་ད་དེ་ནས་མཁན་པོ་དཔལ་བརྩེགས་ཀྱིས་མཛད་བཞག་པ། དེ་ནས་དེ་ཡོད་རེད་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཡོན་ཏན། ཨོ་འཕགས་པ་མདོ་སྡེ་སྣ་ཚོགས་ཀྱི་མདོ་བསྡུས་གསུང་རབ་རིན་པོ་ཆེའི་གཏམ་རྒྱུད་འདུས་པ་ཤཱཀྱའི་རབ་རྒྱུད་ཟེར་ནས་བསྟན་འགྱུར་གྱི་པོད་སྣ་ཚོགས་ཀྱི་པོད་པོད་18་པའི་ནང་ལོགས་ལ་འདུག་དེ་མཁན་པོ་དཔལ་བརྩེགས་ཟེར་ན་ད་ང་ཚོ་བོད་ཀྱི་ད་ལོ་ཆེན་ཆེ་ཤོས་ཅིག་རེད་པ། སྔ་དར་སྐབས་ཀྱི། དེ་ནས་ཁོང་གིས་ཕལ་པོ་ཆེའི་ལུང་དྲངས་ནས་ག་རེ་གསུངས་པ་རེད་ཟེར་ན། སྨྲས་པ། ཀྱེ་རྒྱལ་བའི་སྲས། དེ་ནས་སྐུ་བལྟར་ཡོད་པ་ནི། ད་དེ་དཔེ་བཞག་ཡོང་དུས་ཉི་མའི་དཀྱིལ་འཁོར་དེ་ཉིད་འཛམ་བུ་གླིང་དུ་འཆར་བའི་ཚེ། ད་ང་ཚོ་ད་ལྟ་ཞོགས་པ་ཉི་མ་ཤར་ཡོང་གི་འདུག་ཨོ་ཁོ། ཐོག་མར་རི་རབ་རིའི་རྒྱལ་པོ་ལ་སྣང་ངོ་། ད་ཁོ་མཐོ་ཤོས་རེད་པ། རི་རབ་རིའི་རྒྱལ་པོ་ལ་སྣང་ངོ་། དེའི་འོག་ཏུ་རི་བོ་ཆེ་གཞན་ལ་སྣང་ངོ་། དེའི་འོག་རི་ནག་པོ་ལའོ། དེའི་འོག་ཏུ་ས་ཕྱོགས་མཐོན་པོ་རྣམས་ལའོ། དེའི་འོག་ཏུ་ས་ཕྱོགས་དམའ་བ་རྣམས་ལ་སྣང་བར་བྱེད་དེ་གསུངས་འདུག་ཨོ་དེ་སྐད་ཆ་དེ་ཅི་གོ་གི་ཡོད་རེད་ཟེར་ན། ཐོག་མར་རིའི་རྒྱལ་པོ་རི་རབ་དེ་ཚོ་གངས་རི་ཡིན། ཨོ་དེའི་འོག་གི་རི་བོ་ཆེ་དེ་ཚོ་གངས་རི་ཆུང་ཆུང་དེ་འདྲ་ཡིན། དེའི་འོག་ལ་རི་ནག་པོ་ཟེར་དུས་དེ་ནི་རྒྱ་གར་གྱི་རི་དེ་ཚོ་རེད་པ། ཤིང་མ་གཏོགས་གངས་མེད་པ། ཨོ་དེའི་འོག་ལ་དེ་ནི་དེ་ལས་ས་ཕྱོགས་མཐོ་ཙམ། དེའི་འོག་ལ་དེ་ས་ཕྱོགས་དམའ་བ་དེ་ཚོ་ལ་སྣང་གི་ཡོང་གི་རེད་གསུངས་འདུག་དེ་འདི་ནང་ལ་རི་རྒྱལ་པོ་རི་རབ་རི་རྒྱལ་པོ་དེ་གངས་རི་ལ་ངོས་ཟིན་ཡོང་གི་འདུག་འོན་ཀྱང་ཉི་མའི་དཀྱིལ་འཁོར་ལ་འདི་ལ་ཐོག་མར་འདི་ལ་སྣང་ཟེར་ཡ་འདྲ་བོ་དང་དེ་ལ་མ་སྣང་ཟེར་ཡ་རྟོགས་པ་ཡོད་མ་རེད་དེ། དེ་ཁོ་མཐོ་ཚད་ཀྱི་ཐོག་ནས་དེ་ཆགས་སོང་རེད་གསུངས་འདུག་དེ་བཞིན་དུ་དེ་བཞིན་གཤེགས་པ་རྣམས་ཀྱི་སྐུ། ཡེ་ཤེས་ཀྱི་ཉི་མའི་དཀྱིལ་འཁོར་ཡང་ཆོས་ཀྱི་དབྱིངས་ལ་དེ་ནས་མཐའ་དང་དབུས་མེད་པར་རིས་སུ་འཆར་བའི་ཚེ་ན་ཐོག་མར་ལྷག་པའི་རིའི་རྒྱལ་པོ་ལྟ་བུ་དང་ལྡན་པའི་སྐྱེས་བུ་དམ་པ་རྣམས་ལ་དེ་འདྲའི་སྣང་ཡོང་གི་ཡོད་རེད། དེ་འདྲའི་གི་དཔེ་གི་སྐབས་སུ། ཨོ་དེ་ནས་ཡང་གངས་རི་གཅིག་ཡིན་པ། རྒྱ་གར་བྱང་ཕྱོགས་ཀྱི་གངས་རི་གཅིག་ལ་ཤུགས་ཀྱིས་གོ་ཡོང་གི་ཞིག་ད་ཡོང་གི་འདུག་ད་དེ་ནས་རིག་སྔགས་ཀྱི་རྒྱལ་མོ་རྨ་བྱ་ཆེན་མོ་གི་སྔགས་བཤད་པའི་གི་གནས་སྐབས་12་ཟེར་ཡ་ཅིག་འདུག་ད་དེ་གི་ནང་ལོགས་ག་འདྲས་གསུངས་ཡོང་གི་རེད་ཟེར་ན། རྒྱ་མཚོའི་ངོས་ལ་གནས་པ་གང་དག་ཁྲག་གི་དྲི་ཚོར་ན་ཞེས་བྱ་བ་དེར་མར་འགྲེལ་བ་རྒྱག་དུས། ལྷོའི་འཛམ་བུ་གླིང་གི་ལྷོ་ནུབ་མཚམས་ན་རྒྱ་མཚོའི་ཚལ་ན་ཡུལ་ལང་ཀའི་གྲོང་ཁྱེར་ན་ཤ་ཟ་ཆེན་མོ་ཤ་ཁྲག་གི་དྲི་ཚོར་ན་མི་སྲུན་པའོ་གསུངས་འདུག་ལྷོའི་འཛམ་བུ་གླིང་གི་ལྷོ་ནུབ་མཚམས་ཟེར་དུས་འཛམ་བུ་གླིང་དེ་ང་ཚོ་ད་ལྟ་རྒྱ་གར་ས་ཆ་དེ་རེད་པ། དེའི་གི་རྒྱ་མཚོའི་ཚལ་ན་དེ་ནི་ལང་ཀའི་གྲོང་ཁྱེར་ཡོད་རེད་གསུངས་འདུག་ལང་ཀ་དེ་ད་ལྟ་ཤྲི་ལང་ཀ་ལང་ཀ་རེད། དེ་སྔོན་མ་ཡིན་ན་དེ་ནང་ན་སྲིན་པོ་གི་རིགས་དེ་གནས་སོང་རེད་པ། ཤ་ཁྲག་གི་དྲི་ཚོར་ན་མི་སྲུན་པའོ། ཤ་ཁྲག་དྲི་ཚོར་ན་མི་ལ་གནོད་སྐྱེལ་ཡོང་གི། ཨོ་དེ་འདྲའི་གནས་དེ་ཡོད་རེད་གསུངས་འདུག་དེ་འཛམ་བུ་གླིང་གི་ཟུར་ལ་ལང་ཀ་ཡོད་པ་བཤད་ཡོང་དུས་ད་འཛམ་གླིང་དེ་རྒྱ་གར་རང་ལ་གོ་དགོས་པའི་ཅིག་ཆགས་ཡོང་གི་འདུག་འོ་དེར་དགོངས་པ་འདྲ་བཞེས་ས་ཡོད་ས་རེད། འོ་དེ་བསམ་གི་འདུག་ཡང་དེ་ནས་ག་རེ་ཞིག་ལབ་ཡོང་དགོས་རེད་ཟེར་ན། སྐྱ་ནར་ཅན་གྱི་བུ་རྣམས་ནི། གནོད་སྦྱིན་འབྱུང་པོ་གདོང་གིས་བཞག་ཞེས་བྱ་བ་ནས་མར་འགྲེལ་བཤད་རྒྱག་དུས། འཛམ་བུ་གླིང་གི་དབུས་ན་མེ་ཏོག་གི་ར་བ་ན་གནོད་སྦྱིན་མེ་ཏོག་ཅན་གནས་ཡོད་པའོ། ཅན་ཡོད་པའོ་གསུངས་གི་འདུག་ད་སྐྱ་ནར་གྱི་བུ་དེ་ག་བ་རེད་ཟེར་དུས་དེ་ནི་གྲོང་ཁྱེར་པ་ཏ་ལི་པུ་ཏྲ་རེད། ད་དེ་རྒྱ་གར་གྱི་གྲོང་ཁྱེར་སྐད་གྲགས་ཆེ་ཤོས་རེད་པ། པ་ཏ་ལི་པུ་ཏྲ་ཟེར། འོ་དེ་སྐྱ་ནར་གྱི་བུ་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ཀྱི་རྒྱལ་ས། འོ་དེ་འཛམ་གླིང་གི་དཀྱིལ་ལ་ཡོད་གསུངས་གི་འདུག་བ། དེ་ཡིན་དུས་ད་ད་ལྟའི་ས་གཞི་རི་མོ་ཆ་ཚང་གི་དཀྱིལ་ལ་ཡོད་ཟེར་ལབ་མི་འདུག་བ། དེ་གཞི་ལ་འཁེལ་གི་ཡོད་མ་རེད་བ། འོ་དེ་རྒྱ་གར་གྱི་དཀྱིལ་ལ་ཡོད། རྒྱ་གར་དེ་ལ་འཛམ་བུ་གླིང་ཟེར་གི་ཡོད་ཟེར་སྔ་ས་ནས་འོ་དེ་ང་ཚོ་དེ་འདྲ་ཞིག་གོ་བ་ལེན་ཐུབ་དུས། དེ་ནས་འཛམ་བུ་གླིང་གི་དབུས་ནས་བཤད་དུས་ཐོག་མའི་གི་འཛམ་གླིང་གོ་ས་དེ་ག་འདྲ་ཞིག་རེད་ཤག་བར་སྐབས་ཅིག་ལ་འཛམ་གླིང་ཚོ་ག་འདྲ་ཞིག་གོ་གི་འདུག་མཐའ་མ་ད་ལྟའི་དུས་སུ་གོ་ལ་ཧྲིལ་པོར་ང་ཚོའི་བོད་ཀྱི་ཕར་འཛམ་གླིང་འཛམ་གླིང་ཟེར་ལབ་བསྡད་ཀྱི་རེད་བ། མཉམ་འབྲེལ་རྒྱལ་ཚོགས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། ཨོ་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཟེར་རེད་པ། སྤྱི་ལ་བཀབ་སོང་རེད་བ། ད་ལྟ་ང་ཚོའི་ཀླད་པའི་ནང་འཛམ་གླིང་ཟེར་དུས་གོ་ལ་ཧྲིལ་པོར་གོ་འགྲོ་གི་ཡོད་རེད་དེ། ཡར་ཡར་གཏུགས་སོང་པ་ཡིན་ནམ། དེ་ནི་རྒྱ་གར་གྱི་རྣམ་གཞག་ཅིག་ཡིན་པ་དེ། དབྱིབས་དེ་ཁོ་གྲུ་གསུམ་ཡིན་པ་དེ། གྲུ་གསུམ་དེ་ད་ལྟའི་རྒྱ་གར་ས་དབྱིབས་ཁོ་རེ་ལ་ཏག་ཏག་པ་འབྱོར་བསྡད་ཡོད་རེད་བ། ཨོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨོ་དེ་ མཁའ་འགྲོ་རྒྱ་མཚོ་གི་རྣལ་འབྱོར་མའི་རྒྱུད་ཀྱི་རྒྱལ་པོ་འགྲེལ་པ་གྲུ་གཟིངས་ཟེར་ཡ་ཅིག་ཡོང་འདུག་དེ་གི་ནང་ལོགས་ལ་ག་འདྲས་གསུངས་པ་རེད་ཟེར་ན། དེ་ནས་ཁ་བ་ཅན་གྱི་རིའི་ཕྱི་རོལ་འཛམ་བུ་གླིང་དེ་ནི་སྙིང་རྗེའི་ས་ཞེས་བྱའོ་ཟེར་བ་དེ་ཡོང་འདུག་ཨ། ཁ་བ་ཅན་གྱི་རི་ཟེར་དུས་ད་ཁ་བ་ཅན་ཧི་མ་ལ་ཡའི་རི་རེད་བ། དེའི་གི་ཕྱི་རོལ་ལ་དེ་ནས་འཛམ་བུ་གླིང་འདི་ཡོད་རེད་ཟེར་ཏེ་སྙིང་རྗེ་གི་ཅན་གྱི་ས་རེད་གསུངས་འདུག་དེ་ཡིན་དུས་གངས་ཅན་ཧི་མ་ལའི་ཕྱི་རོལ་ལ་འཛམ་གླིང་ཡོད་ཟེར་བཤད་ཡོང་གི་འདུག་ཨོ་དེ་རེད། དེ་ཡིན་དུས་དེ་རྒྱ་གར་འདི་རང་ལ་ཆགས་བསྡད་ཀྱི་འདུག་འཛམ་བུ་གླིང་དེ་ཧི་མ་ལ་ཡའི་རི་དེ་འཛམ་བུ་གླིང་གི་ཕར་བྱང་རེད་འགྲོ་གི་འདུག་འཛམ་བུ་གླིང་གི་བྱང་ལ་ག་རེ་ཡོད་སོང་ཟེར་ན་དེ་ནས་རི་རབ་ཡོད་ཟེར་གསུངས་ཡོང་གི་ཡོད་རེད་བ། ཨོ་དེ་རེད། དེ་ནས་བདེ་མཆོག་དག་གི་རྒྱུད་དང་རྒྱུད་འགྲེལ་ལས་དེ་ནས་འདུལ་བར་བྱ་བ་དེ་ད་ག་རེ་ཟེར། ཨོ་འཇིགས་བྱེད་ཡབ་ཡུམ། དེ་ད་རི་རབ་ལ་ཡོད་རེད་ཟེར་ཕྱི་རོལ་པའི་གིས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་འདུལ་བྱེད་ཧེ་རུ་ཀ་དེ་ནི་རི་རབ་རྩེར་བྱོན་ནས་བཏུལ་བ། དེ་ནས་དབང་ཕྱུག་གི་ཡུལ་ཆེན་20ཚང་མ། ཨོ་དེ་ནས་བྱིན་གྱིས་བརླབས་པའི་ཚུལ། དེ་ནས་ང་ཚོ་ཡུལ་ཆེན་20དེ་ནང་པའི་གི་གནས་བདེ་མཆོག་གི་གནས་སུ་གྱུར་སོང་བ། ཨོ་དེ་གསུངས་ཡོང་གི་འདུག་བ། དེ་རི་རབ་དེ་དབང་ཕྱུག་གི་གནས་གཞི་གངས་ཏི་སེ་ལས་གཞན་མེད་པ་དེ་ད་ཕྱི་རོལ་པའི་གི་གཞུང་ལུགས་ལས་གསལ་ཐག་ཆོད་ཅིག་ཆགས་ནས་ཕྱི་རོལ་པ་ཚང་མ་དེ་རྒྱུག་ཡོང་གི་ཡོད་རེད་བ། ཨོ་དེ་རེད། དེ་ཡིན་དུས། དེས་ཀྱང་ཁོ་གསལ་པོ་ཅིག་ཧ་གོ་ཐུབ་པ་རི་རབ་ཡིན་པ་དེ་གསལ་ཡོང་གི་འདུག་བ། དེ་ད་ལྟ་འདྲ་བོ་ཅིག་འཛམ་གླིང་གི་བྱང་ལ་རི་རབ་ཡོད་ཟེར་ཡ་དེ་འཛམ་གླིང་དེ་རྒྱ་གར་ཁོ་རང་ས་དབྱིབས་གྲུ་གསུམ་བྱས། ད་ལྟ་ཧི་མ་ལ་ཡའི་གི་ལྷོ་རྒྱུད་ལ་ཏག་ཏག་ས་བཀྲའི་ཐོག་བསྡད་དུས་ས་དབྱིབས་གྲུ་གསུམ་དེ་གསལ་བསྡད་ཀྱི་འདུག་བ། དེ་འདྲས་ཅིག་ཡོང་གི་འདུག་དེ་ནས་ང་ཚོ་དེ་འདྲས་བསམ་བློ་བཏང་ས་ཅིག་འདུག་ད་དེ་ཡིན་གཅིག་མིན་གཉིས་ཨུ་ཚུགས་བརྒྱབ་ནས་སྒྲུབ་བསྡད་ཀྱི་ཡོད་མ་རེད། ད་ཡང་དེ་ཡིན་དགོས་རེད། ཨུ་ཚུགས་རྒྱག་གི་ཡོད་མ་རེད་ད། དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་རྙིང་གི་ནང་ལོགས་བལྟས་པ་ཡིན་ན་དེ་ནི་ཡང་དེ་འདྲས་ཅིག་ཆགས་ཡོང་གི་འདུག་ཁུ་ཚང་བརྩོན་འགྲུས་གཡུང་དྲུང་ཟེར་ཡོད་རེད་བ། ད་ཁུ་ངོ་འབྲོམ་སོང་གི་ནང་ལོགས་ལ་ཁོང་གིས་བརྩམས་པའི་དེ་ནི་ལོ་རྒྱུས་ཆེན་མོ་ཟེར་བ་ནང་འདྲ། དེ་ནི་ལོག་གནོན་ཆེན་མོ་ཟེར་ཡོད་རེད། ལོ་རྒྱུས་གྲགས་ཅན་ཅིག་ཨོ་ད་དེ་གི་ནང་ལོགས་ལ་དེ་ནི་གླིང་རྣམས་ཀུན་ལས་ཁྱད་འཕགས། འཛམ་གླིང་ཁྱད་དུ་འཕགས། དབྱིབས་ཕྱོགས་སོ་ཀ་འདྲ་བའི་ཤིང་རྟའི་དབྱིབས། འོ་དེ་འཛམ་བུ་གླིང་གི་དབྱིབས། ས་སྟེང་འགྱུར་མེད་རྡོ་རྗེའི་ར་བས་བསྐོར། འཛམ་གླིང་གསེར་གྱི་ལྟེ་བ་རྡོ་རྗེ་གདན་ཟེར་གསུངས་འདུག་འོ་དེ་འཛམ་གླིང་གི་ལྟེ་བ་དེ་ན་དེ་རྡོ་རྗེ་གདན་ཡོད་རེད། ད་རྡོ་རྗེ་གདན་དེང་སང་ང་ཚོ་ཚང་མས་ཤེས་ཤེས་པ་རེད་བ། རྒྱ་གར་རྡོ་རྗེ་གདན། རྒྱ་གར་རྡོ་རྗེ་གདན་དེ་ཡང་རྒྱ་གར་ས་དབྱིབས་གྲུ་གསུམ་གྱི་དཀྱིལ་ཏག་ཏག་རང་དེ་ཆགས་ཀྱི་ཡོད་མ་རེད། ད་འོ་ཇི་ཙམ་ཅིག་མ་གཏོགས་ཆགས་ཡོད་མ་རེད་གསུངས་འདུག་དགེ་འདུན་ཆོས་འཕེལ་གྱིས། འོ་དེ་རྒྱ་གར་གྱི་གཙོས་ལྷོ་ཤར་གཉིས་བྱས་ན་གཙོས་བྱང་གི་ཕྱོགས་འདྲ་བོ་ཅིག་སླེབས་ཡོང་གི་འདུག་བ། འོ་དེ་རེད། དེ་ཁོ་ས་ཁམས་འདྲ་བོ་དེ་བཤད་བཞག་པ་དང་། དངོས་སུ་གི་གནས་སྟངས་དང་མཐོང་བ་གསུམ་དེ་ལ་དཔེ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་དེ་རེད་བ། འོ་དེ་འདྲས་སོང་ཡིན་ན་ཡང་དེ་ཁོ་འཛམ་གླིང་གི་ལྟེ་བ་ལ་ཡོད་གསུངས་དུས་ད་རྒྱ་གར་གྱི་སའི་གི་ཚད་གཞི་འདྲ་བོ་དེ་དེ་འདྲས་ཀྱི་ཐོག་ནས་གོ་ཐུབ་པ། དེ་ནས་འཛམ་གླིང་དེ་རྒྱ་གར་རང་ལ་གོ་རྒྱུ་ཡིན་པ། འོ་དེ་ཅིག་ར་འཕྲོད་ན་དེ་ནས་ང་ཚོ་ས་ཁམས་ཀྱི་འཕེལ་རིམ། ས་ཁམས་ཀྱི་འཕེལ་རིམ་ཟེར་ན་ད་ས་ཁམས་ཀྱི་མིང་གི་འཕེལ་རིམ་ཟེར་བ་རེད་བ། འོ་དེ་མིང་གི་དེ་ཁ་ཤས་མིང་དང་པོ་ཆེན་པོ་ཡོད་པ་དེ་ནས་རིམ་པས་ཆུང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 ་འདྲ་བོ་ཞིག་མར་མེད་པ་ཆགས་སོང་བ། ཁ་ཤས་ཡང་ཕྱིས་སུ་མིང་བཏགས་ནས་ཆུང་ཆུང་ཅིག་དེ་བས་མིང་ཆེན་པོ་ཆགས་སོང་བ། ད་དེ་འདྲས་ཀྱི་འཕེལ་རིམ་ཅིག་ཡོད་རེད་བ། དེ་ཧ་གོ་དགོས་ཀྱི་ཡོད་རེད་བ། དེ་འཛམ་གླིང་ཟེར་ཡ་དེ་ཐོག་མ་དེ་ཆུང་ཆུང་ཅིག་ཡིན་པ། དེ་ནས་ཆེ་རུ་ཆེ་རུ་ཕྱིན་ནས་རྒྱ་གར་ཧྲིལ་པོ་མིང་ཆགས་པ། དེ་ནས་ཅིག་ཆེ་རུ་ཕྱིན་ནས་དེ་འཛམ་གླིང་འགྲེང་བུ་ཟེར་དུས་ད་ལྟ་ཨེ་ཤི་ཡའི་ཚང་མ་ལ་དེ་ནས་ཆགས་སོང་བ། དེ་ནས་ད་ལྟ་འཛམ་གླིང་ཆེན་པོ་ཟེར་དུས་ད་ལྟའི་གོ་ལ་ཧྲིལ་པོ་ཆ་ཚང་གི་མིང་ལ་ཕར་བཏགས་སོང་བ་རེད་བ། དེ་གི་འཕེལ་རིམ་དེ་ང་ཚོ་རྒྱུས་ལོན་ཐུབ་པ་ཡིན་ན་དེ་ཅིག་གནས་ལུགས་ཐག་ཉེ་ཙམ་ཅིག་འགྲོ་ཡ་གི་རེ་བ་འདྲ་བོ་ཡོད་ཀྱི་རེད་བསམ་གི་ཡོད། འོ་དེ་ནས་འབྲོམ་ཐོད་རྒྱལ་བའི་འབྱུང་གནས་ཀྱིས་དེ་ནས་དབུས་གཙང་ལ་ཕར་སྤྲིངས་ཡོང་པ་ཅིག་ཡོད་རེད་བ། མངའ་རིས་ནས། འོ་དེ་ནས་ཡང་ཤིང་རྟའི་དབྱིབས་འདྲ་འཛམ་གླིང་གི་བྱང་ཕྱོགས་ཁ་བ་ཅན་གྱི་ལྗོངས་གསུངས་འདུག་ཤིང་རྟའི་དབྱིབས་དང་འདྲ་བའི་འཛམ་བུ་གླིང་གི་བ་བཅས། དེའི་བྱང་ཕྱོགས་ཁ་བ་ཅན་གྱི་ལྗོངས་གསུངས་ཡོང་དུས་དེ་ནི་འཛམ་བུ་གླིང་དེ་ནི་རྒྱ་གར་རང་ཡིན་པ། འོ་དེ་འོ་ད་དེ་འདྲས་ཀྱི་ཐོག་ནས་མང་པོ་ཡོད་རེད། ད་དེ་ད་རུང་དེ་ཤིང་རྟའི་དབྱིབས་འདྲ་སོགས་དེ་འདྲས་ཀྱི་འགྲེལ་བཤད་ང་ཚོ་མངོན་པའི་སྐབས་སུ་རེད། ད་དེ་འདྲས་མང་པོ་ཡོད་རེད། དེ་ན་ཞུ་མ་དགོས་བྱས། འོ་དེ་དངོས་སུ་ད་ཐ་སྙད་ཀྱི་ཡོང་ཁུངས་འདྲ་བོ་དེ་དེ་འདྲས་ཅིག་ཡིན་པ། ཐོག་མའི་གོ་ས་འདྲ་བོ་དེ་བྷ་ར་ཏའི་ཡུལ་དེ་ལ་འཛམ་གླིང་ཟེར་ཐོགས་སོང་བ། འཛམ་གླིང་དེ་གཙོ་བོ་འདག་ས་དེ་རྒྱ་གར་རང་ཡིན་པ། རྒྱ་གར་གྱི་ས་དབྱིབས་དེ་སོ་ཀ་ཡིན། ཤིང་རྟའི་དབྱིབས་ཡིན་ཟེར་མངོན་པ་ནས་བཤད་བཞག་པ་དེ་ད་ལྟ་ཏག་ཏག་རྒྱ་གར་གྱི་ས་ཆ་ལ་ཕར་ར་འཕྲོད་རྒྱུ་ཡོང་མཁན། ངོས་གསུམ་ཏག་ཏག་ལབ་བཞག་རེད་བ། འོ་ངོས་གསུམ་ལབ་ཡོང་དུས་དེ་ཟུར་གསུམ་ཡིན་པ། འོ་དེ་སོ་ཀ་གནས་དེ་ཕར་ལྷོ་ལ་ཕར་བསྟན་བཞག་པ། དེའི་གནས་ལ་ལང་ཀ་ཡོད་པ། འོ་ལང་ཀ་དེ་ང་ཚོ་སྲིན་ཡུལ་ལྷོ་ནུབ་རྔ་ཡབ་སྲིན་པོའི་ཡུལ་ཟེར་དེ་ཡིན་ཟེར། དེ་ཡོང་གི་རེད། ད་དེ་ང་ཚོ་ས་ཕྱོགས་ནས་ལྷོ་ནུབ་ཤར་མ་གཏོགས་ལྷོ་ཤར་ལ་ཡོད་རེད་བ། ད་ལྟ་དངོས་སུ་ས་བཀྲའི་ནང་བསྟན་ཡོད་ན་ནི་ལང་ཀ། དེ་ནས་ལང་ཀ་ཟེར་དུས་དེང་སང་ཡིན་ན་ཡང་ལང་ཀ་ཁོ་རང་མིང་མ་འགྱུར་བ་སི་རི་ལང་ཀ་ཟེར་འགྲོ་དེ་འགྲོ་བཞིན་པ། སྐོར་ར་རྒྱབ་དེ་རྒྱབ་བཞིན་པ། འོ་དེ་འདྲས་ཅིག་རེད་བ། བོད་རིགས་མང་པོ་དེ་ན་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་ཅིག་རེད། ད་དེ་མ་ས་ལ་བབས་ནས་ངོས་ཟིན་དགོས་ན་ཡང་ཁ་ཤས་ཀྱིས་ལང་ཀ་དེ་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ང་ཚོ་བོད་ཀྱི་བླ་མ་ཁ་ཤས་ཀྱིས་ལང་ཀ་མཐོང་གི་མ་རེད་ཟེར་ཡ་འདྲ་བོ། མིག་གི་ཡུལ་མ་རེད་ཟེར་ཡ་འདྲ་བོ། དེ་ཡིན་ན་ང་ཚོ་ལོ་རྒྱུས་ག་འདྲས་ཅིག་བལྟས་པ་ཡིན་ན་དེ་མི་དེ་ནས་སྲིན་པོ་དེ་ཚུར་འཕྱུར་ཡོང་ན་འགྲོ་བ་མིའི་རིགས་ལ་གནོད་སྐྱེལ་གྱི་རེད་ཟེར་ཡ་འདྲ་བོ། དེ་འདྲས་བཤད་ནས་གུ་རུ་རིན་པོ་ཆེ་དེ་ཁ་ནང་ལ་ཕེབས་རེད་ཟེར་ཡ་འདྲ་བོ་དེ་ཡོད་རེད་པ། འོ་དེ་བཀའ་ཐང་ནང་ལོགས་ལ་འཛམ་གླིང་སོ་ཀའི་ཡུལ་བ་ལ་སྲིན་ཡུལ་ཡོད་གསུངས་རེད། སོ་ཀའི་ཡུལ་བ་དེ་ལྷོ་ཕྱོགས་རེད། དེ་ཡུལ་བ་ཏག་ཏག་ལང་ཀ་དེ་གནས་བསྡད་ཀྱི་ཡོད་རེད་པ། དེ་དགེ་འདུན་ཆོས་འཕེལ་གྱིས་ད་ག་རང་གནས་བཞག་གསུངས་འདུག་ ཟ་ཡི་གནས་སྟངས་དེ་ད་ལྟ་སིམ་པོ་ཡོད་མ་རེད། སྔ་ས་ནས་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ནས་ནང་པ་དར། ནང་པ་དར་ནས་ལོ་མ་ཡིན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་པ། དེ་དངོས་ཡོད་གནས་ཚུལ་རེད། འོ་དེ་རེད། དེ་ཡིན་དུས་ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ནས་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་དེ་གསུངས་བཞག་རེད། ཡུལ་གཅིག་གི་མིང་གི་བཏགས་མིང་ཟེར་བཏགས་ཚུལ་ཟེར་གྱི་ཡོད་རེད་པ། གསུམ་པ་དེའི་ནང་ལོགས་ལ་དེ་རྒྱལ་པོ་མྱ་ངན་མེད་ཀྱི་དུས་ཙམ་ན་དེ་ནས་ད་ལྟའི་རྒྱ་གར་ཡོངས་རྫོགས་པ་བྱང་ཕྱོགས་ཀྱི་ཆ་དང་བསྡད་པ་འདི་ལ་དེ་ནི་འཛམ་བུ་འདི་ཟེར་གི་རེད། འདི་འཛམ་བུ་འདི་ཟེར། ལེགས་སྦྱར་སྐད་རེད། བོད་སྐད་ལ་འཛམ་བུ་གླིང་། འོ་སིངྒ་ལ་པའི་ཡུལ་མི་གཞན་རྣམས་ཀྱིས་ད་དུང་ཡང་རྒྱ་གར་ལ་འཛམ་བུ་གླིང་འོ་འབོད་ཀྱི་ཡོད་རེད། ཨ་ནི་བོད་དང་རྒྱ་ནག་སོགས་དེའི་ཁོངས་མིན་པར་བརྩི་གི་ཡོད་རེད། དེ་ནས་སྔ་མོ་གི་དཔེ་ཆ་བལྟ་འོང་དུས་གདུང་བ་བཞི་སོགས་ཀྱི་ཡུལ་གྱི་སྔོན་རབས་རྙིང་པ་རྣམས་ལས་དེ་ནི་འཛམ་གླིང་གི་ཡུལ་གྲུ་གང་ཤེས་པ་ཕལ་ཆེར་དེ་རྒྱ་གར་དང་དེའི་ཉེ་འཁོར་མི་རིང་ཕྱོགས་ནས་རྙེད་པ་དེ་འདྲ་ཡོང་གི་འདུག་ཨ་ནི་དུས་འཁོར་ནས་ལྷོ་གླིང་བདུན་བརྩིས་པའི་མཐའ་ལ་འཛམ་གླིང་ཤོང་གི་ཡོད་རེད། ཨ་ནི་མུ་སྟེགས་ཀྱི་གླིང་བདུན་དེ་ལྟར་བརྩིས་པས་དེ་ནི་ལྷོ་གི་མཐའ་ལ་བྷ་ར་ཏའི་ཡུལ་ཤོང་གི་ཡོད་རེད། དུས་འཁོར་དང་བྷ་ར་ཏ་འབྲེལ་བ་ཡོད་རེད། ཁ་སང་ཞུས་ཡིན་པ། དེ་རེད་མདའ་པ། རྗེ་བཙུན་རེད་མདའ་པ་གིས་དེ་གསུངས་གནང་ཡོད་རེད་བ། ཁོ་དེ་རྒྱ་མཆོང་དེ་གཅིག་ཆགས་བསྡད་ཡོད་རེད་བ། འོ་དེ་འཛམ་གླིང་ཆུང་ངུ་དེ་རྒྱ་གར་ཙམ་དུ་གསལ། དེ་ཉིད་བསྡུས་པའི་འགྲེལ་པའི་དབུར་བྷ་ར་པ་ཏི་ཤ་ཟུར་གསུམ་སོག་པོའི་དབྱིབས་དང་རྡོ་རྗེ་གདན་ལྟེ་བར་བཞེད་པ་དེ་ཡང་རྒྱ་གར་ཙམ་དུ་སྣང་གསུངས་ནས། ད་ཁོང་གི་ས་ཆ་དངོས་སུ་བསྐོར་མྱོང་བ་རེད་བ། འོ་དེ་འདྲ་གི་ཐོག་ནས་གསུངས་ཡོང་དུས་ང་ཚོ་བསམ་བློ་བཏང་ས་ཅིག་འདུག་དེའི་གི་ལེའུ་དྲུག་པའི་དེ་ནས་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དེ་ལས་ཀྱང་ཡ་མཚན་པ་ལ་དེ་ནི་ལུས་འཕགས་ཀྱི་སྐད་དོད་དེ་བི་ཏ་ཧ་རེད། དེ་ཡུལ་གྱི་ཤར་ཕྱོགས་ཡངས་པ་ཅན་གྱི་ཡུལ་དུ་ད་ལྟ་ཡིན་ནའང་བི་ཏ་ཧ་དེ་ཡོད་རེད་ཟེར། དེ་འདུལ་བ་ལུང་ལས་མ་སྐྱེས་དགྲའི་ཨ་མ་ཡངས་པ་ཅན་ནས་འོང་བ་དེ་ལ་དེ་ལུས་འཕགས་མ་ཟེར་ཡོད་རེད་བ། མོ་རང་ཕ་ཡུལ་གྱི་མིང་དེ་བཏགས་ནས། དེ་ནས་ཤར་ལུས་འཕགས་གླིང་གི་ཉེ་ཡ་འདུག་དེ་ནས་བ་ལང་ཅན་གྱི་སྐད་དོད་ལ་གོ་ད་བ་རི་ཟེར་གི་རེད། ད་ལྟ་ཡང་མིང་དེ་ཁོ་ན་རྒྱ་གར་གྱི་ནུབ་ལ་ཡོད་རེད་གསུངས། ཕྱོགས་དེར་དེ་ནི་བ་ལང་སྤྱོད་ཀྱི་དུས་སྟོན་བྱ་བའི་གི་ཚོགས་པ་དེ་ནི་ཚོགས་པ་ཆེན་པོ་ཅིག་ལོ་བཞི་རེ་ན་ཐེངས་གཅིག་བ་ལང་སྤྱོད་ཀྱི་དུས་ཆེན་ཟེར་ཡོད་རེད། དེ་ནི་ནུབ་བ་ལང་སྤྱོད་ཅིག་རྙེད་སོང་། བྱང་སྒྲ་མི་སྙན་ལ་བསྐུར་ཏེ་དེ་སྒྲ་སྙན་དུ་གྱུར་པ་ཡོད་རེད། འདུལ་བ་ལུང་དུ་བཤད་པའི་དེ་ནི་བཙུན་མོ་དཔེ་མེད་མེད་ཀྱི་བྱུང་བར་སྟོན་པ་སྒྲ་མི་སྙན་གྱི་གྲོང་ཁྱེར་མེ་རུ་རྩེ་ན་བཞུགས་སོ་ཟེར་ཏེ་ཡོང་གི་འདུག་བ། དེ་ནི་ཀུ་རུ་ཁྱེ་ཏྲ་ཟེར་ཏེ་དེ་བྱང་རང་ལ་ཡོད་རེད། མིང་ལ་ཡང་ཨུ་ཏྲ་རམ་དེ་ནི་ཀུ་རུ་ཟེར། བྱང་གི་སྒྲ་མི་སྙན་ཟེར་དེང་སང་ཁོ་རེ་གྲགས་དེ་ཡོད་རེད། དེ་ནི་སྒྲ་མི་སྙན་པ་ཡང་བྱུང་ཟེར་ཏེ་རྒྱ་གར་རང་ནས་དེ་ནི་དབུས་རུ་བྱས་ནས་དེ་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཁོ་རྒྱ་གར་ཁོ་རེ་ནང་ལ་རྙེད་ཡ་འདུག་ད་དེ་ཐོག་མའི་གི་ཐ་སྙད་ཀྱི་འཕེལ་རིམ་གྱི་འབྱུང་ཁུངས་འདྲ་བ་ཅིག་ཡིན་ས་རེད་བ། དེ་གླིང་རྣམས་ཀྱི་སྐད་དོད་དེ་བི་ཏི་ཧ་གོ་ད་བ་རི་ཀུ་རུ་རྣམས་ཤེས་པར་བྱས་ནས་ཨ་ཙ་ར་སོགས་རྒྱ་གར་རྒྱུད་ཅིག་ལ་བྲིས་ན་ཧ་གོ་རེད། གླིང་བཞི་གི་དེའི་སྐད་དོད་དེ། སྐད་ཀྱི་འགྲོ་སྟངས་བརྗོད་རོགས། འོ་དེ་ང་ཚོས་སྔ་དར་སྐབས་ཀྱི་སྒྲ་སྦྱོར་བམ་གཉིས་ལ་ད་ག་རང་ལ་མཛད་བཞག་པར་རྟགས་སུ་ལུང་པ་དེ་བོ་ཞིག་སྐད་ལ་གླིང་བཞི་སྐད་དོད་དེ་དེ་ཀྱང་བི་ཏི་ཧ་གོ་ད་བ་རི་ཀུ་རུ་འཛམ་བུ་འདི་སྟེ་འོ་བྲིས་བཞག་ཡོད་རེད་གསུངས་འདུག་འོ་དེ་གི་ཐོག་ནས་དེ་ནས་འཛམ་བུ་གླིང་དེ་གོ་བ་འདྲ་བོ་ག་ནང་བླང་དགོས་ཀྱི་འདུག་དེ་ཧ་གོ་ཐུབ་པ། དེ་ལ་བརྟེན་ནས་དེ་ནས་འཛམ་བུ་གླིང་བྱང་ཕྱོགས་དེ་རི་རབ་ཡིན་པ། རི་རབ་དེ་ད་དཔེ་མཐོན་པོ་ཞེ་པོ་ཅིག་ཡིན་པ་དེ་ཤེས་ཡོང་དུས་ད་གིན་གོང་དུ་རི་རབ་དེ་དེ་གངས་རི་ཅིག་ཡིན་པ། འོ་དེ་གསུངས་ཡོང་གི་འདུག་བ། དེ་ནས་བྱང་དུ་རི་ནག་པོ་གངས་རི་འོ་གསུངས་ཡོང་དུས་དེ་ནས་རི་ནག་པོ་དེ་ཚོ་རི་སྤྱི་ཐང་གང་མིན་པ། དེ་ནས་གངས་རི་དེ་ཡང་རི་རབ་འདྲ་བོ་ཡིན་པ་དེ་ཤེས། དེ་ནས་ད་ལྟ་ས་ཆའི་ཆགས་རིམ་ལ་བལྟས་ཡོང་བ་ཡིན་ན་དེ་ནས་རྒྱ་གར་དེ་ཚོ་ས་དམའ་ས་བྱས་རི་ནག་པོ་རྐྱང་རྐྱང་རེད་བ། དེ་ནས་གངས་རི་ཟེར་དུས་ཧི་མ་ལ་ཡའི་རི་རྒྱུད་དེ་དེ་ཚོ་ཚང་མ་ཡང་ས་རི་མཐོན་པོ་ཡིན་པ། ལྷག་པར་དུ་དེ་ནས་གངས་རིན་པོ་ཆེ་འདི་ཚོ་དཔེ་ཏོག་ལྟ་བུ་ཞིག་ཡང་ཆགས་བསྡད་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་རྒྱུ་ཡོད་ས་རེད། ད་དེང་སང་ཞིབ་འཇུག་བྱེད་མཁན་བླ་མ་ཆེན་པོ་དེ་ཚོ་ཡང་འོ་དེ་འདྲས་གསུངས་བཞག་རེད། དགེ་འདུན་ཆོས་འཕེལ་གསུང་དེ་ཚོ་གནས་ལུགས་འདུག་རྒྱུ་མཚན་འདུག་ཟེར། འཛམ་བུ་གླིང་འདི་རྒྱ་གར་རང་ལས་གོ་དགོས་ཀྱི་འདུག་གསུངས་ནས་འོ་དེ་ག་ལེ་འདི་བཀའ་མོལ་གནང་དང་གནང་བཞིན་པ། འོ་དེ་འདྲས་ཅིག་ཆགས་ཡོང་གི་འདུག་འོ་དེ་ཡིན་དུས་དེ་ནས་ད་ང་ཚོ་མར་ས་ལ་འབབ་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ལྷོ་འཛམ་བུ་གླིང་དེ་རྒྱ་གར་རང་ཡིན་ཚར་དུས་དེ་ནས་ད་རྒྱ་གར་གྱི་བྱང་ལ་ཡང་སྒྲ་མི་སྙན་ཅིག་རྙེད་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ཐ་སྙད་དེ་ཚོ་ཕྱིས་སུ་ཡར་ཡར་རིམ་པས་ཚད་མཐོ་རུ་མཐོ་རུ་སོང་བ་རྒྱ་ཆེན་པོ་ཅིག་ལ་ཕར་བཀབ་སོང་བ། འོ་དེ་རེད། དེ་ཡིན་དུས་གངས་ཅན་དེ་ཁོ་ཧི་མ་ལ་ཡའི་རི་རེད་དེ། དེ་ནས་དེ་ཚུར་བཀབ་ཡོང་ནས་བོད་ཆ་ཚང་ལ་གངས་ཅན་པ་ཁ་བ་ཅན་ཟེར། ད་ལྟ་ང་ཚོ་བེད་སྤྱོད་བཏང་དང་བཏང་བཞིན་པ་ཡིན་ཤག་ཤག་འདྲ་བོ་ཅིག་འགྲོ་བསྡད་རེད་བ། ཐོག་མའི་གི་ཐ་སྙད་ཡོང་ཁུངས་འདྲ་བོ་དེར་ཆགས་ཀྱི་མི་འདུག་བ། འོ་དེ་དེ་འདྲ་བོ་ཅིག་གི་ཐོག་ནས་དེ་ནས་ཡར་གླིང་གཞི་དེ་མཐོ་རུ་ཕྱིན་ནས་དེ་ནས་རྒྱ་ཆེར་ཆེར་ཕྱིན་ནས་དཔེ་རྒྱ་གར་ས་ཁོངས་ལ་དཔེ་བརྒལ་ནས་ཕྱོགས་གཞན་ཚང་མ་ལ་ཕར་བཀབ་སོང་བ་ཟེར་བ་རེད་བ། འོ་དེ་འདྲས་ཀྱི་རྣམ་གཞག་འདྲ་བོ་ཅིག་དེ་ནས་ཡར་ཚད་མཐོ་རུ་ཐོན་ཕྱིན་ནས་མིའི་ལུང་པ་མ་ཡིན་པ་འདྲ་བོ་ཅིག་ཕར་འགྲེལ་བཤད་བརྒྱབ་སོང་བ། ད་དེ་འདྲས་ཀྱི་ཡར་རྣམ་གཞག་དེ་ཧ་གོ་དགོས་ཀྱི་འདུག་ང་ཚོ་རྒྱ་གར་གྱི་རིག་གནས་ཀྱི་རྣམ་གཞག་དེ་ཡར་ཚད་མཐོན་པོ་ཞེ་པོ་ཅིག་གྲངས་ཀ་མང་པོ་ཅིག་སྤར་འགྲོ་ཡ་དེ་རྒྱ་གར་གྱི་རྩོམ་རིག་ཟེར་ན་འདྲ། སེམས་ཁམས་ཟེར་ན་འདྲ། ད་རིག་གནས་ཀྱི་ཟེར་ན་འདྲ། སྒྱུ་རྩལ་གྱི་ཟེར་ན་འདྲ། འོ་སྙན་ངག་གི་འགྲོ་སྟངས་ཟེར་ན་འདྲ། འོ་འདྲས་ཅིག་རེད་འདུག་བ། ད་ལྟ་ང་ཚོ་84000་ཟེར་ཡ་དེ་ང་ཚོ་ནང་པའི་ཆོས་སྐད་ཡིན་ཟེར་ལབ་དེ་རེད་དེ། དེ་རྒྱ་གར་གྱི་གནའ་བོའི་གི་སྐད་ཆ་ཅིག་རེད་འདུག་བ། ཕྱི་ནང་གཉིས་ཀ་གི་བེད་སྤྱོད་བཏང་གི་འདུག་བ། 84000་ཟེར་ཡ་དེ། འོ་དེ་ང་ཚོའི་ཆོས་ལ་སྦྱར་ན་ཆོས་ཀྱི་ཕུང་པོ་84000་ཟེར་ཡ་འདུག་ད་དེ་ནས་ཚད་དེ་ཚོ་ཡང་ཚད་མཐོ་རུ་མཐོ་རུ་གཏོང་ཡ་མང་པོ་ཅིག་ཡོང་དེ་གི་སྤྱི་ཆོས་ཀྱི་རང་བཞིན་འདྲ་བོ་ཆགས་ནས། འོ་དེ་འདྲས་ཀྱི་ཡང་མང་པོ་ཞེ་པོ་ཅིག་ཡོང་དེ་གི་དེ་ནས་རྣམ་གཞག་དེ་ཚོ་ལ་ གྲངས་ཚད་འདྲ་བོ་དེ་ཞེ་པོ་ཅིག་ཡར་སྤར་དུ་དགོངས་མཁན་རྒྱ་གར་གྱི་མི་དེ་ཚོ་ཞེ་པོ་ཅིག་ཡར་ཚད་མཐོ་རུ་མཐོ་རུ་མཐོ་རུ་བཏང་འགྲོ། གཅིག་དཔག་ཚད་1་ཡོད་རེད་ཟེར། མ་རེད། ཁྱེད་རང་ཧ་གོ་མ་རེད། དཔག་ཚད་2་ཡོད་རེད། གཅིག་དཔག་ཚད་50་ཡོད་རེད་ཟེར། མ་རེད་མ་རེད། 100་ཡོད་རེད་ཟེར། ད་དེ་འདྲས་ཅིག་སྤར་ཡོང་དུས་དེ་ནི་གྲོང་ཁྱེར་གྱི་ཕོ་བྲང་གི་སྒོ་ནས་ཕོ་བྲང་གི་བར་དཔག་ཚད་1000་ཡོད་རེད་ཟེར་དེ་འདྲས་བྲིས་ཡོད་རེད་ཟེར་གི་འདུག་བ། ཁོང་ཚོ་ཡར་ཚད་མཐོ་རུ་མཐོ་རུ་བཏང་ནས་དངོས་གནས་བྱས་ན་དེ་དཔག་ཚད་1000་ལ་ཉི་མ་གཅིག་ཡར་མར་འགྲོ་འོང་དེ་ཚོ་ཡོང་ཡ་ཁོ་ར་ཡོད་མ་རེད་བ། ཡིན་ན་ཁོང་ཚོ་དེ་བསམ་བློ་ཁྱོན་ནས་མ་བཏང་པ་གང་རྒྱ་གང་བྱས་ཏེ་གྲངས་ཀ་གང་མང་མང་དེ་འདྲས་རྐྱང་རྐྱང་གི་རྣམ་གཞག་བཤད་སོང་དུས་ང་ཚོ་གི་རྣམ་གཞག་ཚང་མ་དེ་འདྲས་རེད་ཡིན་ས་རེད། ད་ལྷ་གནས་ཀྱི་རྣམ་གཞག་དང་མང་པོ་ཅིག་གྲངས་ཀ་མཐོན་པོ་ཞེ་པོ་ཅིག་བཤད་དེ་དགའ་ནས་ཨོ་དེ་འདྲས་ཅིག་ཡ་ཚད་མཐོ་རུ་མཐོ་རུ་ཕྱིན་པ་དེ་ཤེས་དགོས་ཀྱི་འདུག་དེ་རྩོམ་གྱི་གཤིས་ཀ་སྙན་ངག་གི་འགྲོ་སྟངས་མི་གི་སེམས་ཁམས་ཅིག་ཡོད་རེད་བ། དེ་ཧ་གོ་ན་དེ་ང་ཚོ་གི་ནང་ལ་གྲངས་ཚད་མང་པོ་ཅིག་ཡོད་རེད་བ། དེ་ཚོ་ཡང་མར་ས་ལ་འབབ་རྒྱུ་ཡོད་མཁན་ཅིག་བསམ་གྱིས་མི་ཁྱབ་པ་རེད་ཟེར་ལབ་མི་དགོས་པ་ཅིག་ཕལ་ཆེར་ཆགས་ཡོད་ས་རེད། དེ་མ་གཏོགས་དེ་ནི་བསམ་གྱིས་མི་ཁྱབ་པ་འདྲ་བོ་ཅིག་པའི་ཐག་རིང་ས་ཞེ་པོ་ཅིག་ལ་དེ་ནི་ཆགས་འགྲོ་མཁན་སངས་རྒྱས་ཀྱི་གོ་འཕང་ཟེར་བའི་ཨ་ནི་སྐྱེ་བ་མང་པོ་སྦྱངས་ནས་མ་སྦྱངས་ན་སྐུ་གོང་མས་སྦྱངས་ཤེས་ལ་ད་ལྟ་ཡང་རྗེས་ནས་ཤེས་ནས་ཀ་ཁ་ན་ས་ལབ་ནས་ཡ་སྤུ་གུ་སྤུ་རྐྱང་འདྲ་བོ་ཅིག་ནས་ཡ་ཡོང་དགོས་ཡ་མ་གཏོགས་སྔོན་མ་གི་དེ་ས་གོ་འདྲ་བོ་དེ་ཞེ་དྲག་ཕན་མི་ཐོགས་མཁན། ཨོ་དེ་འདྲས་ཀྱི་ནི་རྒྱལ་བ་བྱམས་པ་བར་དུ་སྒུག་ཏུ་དགོངས་མཁན་དེ་འདྲས་གྲངས་ཀ་རིང་པོ་ཞེ་པོ་ཅིག་ཆགས་འགྲོ་ཡོད་ས་རེད། གྲངས་མེད་གསུམ་དེ་ནས་གྲངས་མེད་36་བར་དུ་ཡར་སྤར་བཞག་རེད་བ། ད་ང་ཚོ་ད་ལྟ་རྟོག་གེ་འབར་བ་རེད། དེ་ནས་ཡིག་རྙིང་དེ་འདྲའི་ནང་ལ་བལྟས་པ་ཡིན་ན་དེ་ནས་ཕྱི་རོལ་གྱི་སྟོན་པ་དང་ནང་པའི་སྟོན་པ་དེ་ཚོ་སྐུ་ཚེ་གཅིག་ལ་ཁོ་དེ་འདྲའི་སྟོན་པ་ཆགས་སོང་པ་རེད་དེ། དེ་ནས་ཁོ་ཚོ་འགྲན་བསྡུར་འདྲ་བོ་བརྒྱབ་ནས་ཁྱེད་ངའི་སྟོན་པ་དེ་སྐྱེ་བ་གཅིག་མ་རེད་གཉིས་མ་རེད་ཟེར་ནས་སྐྱེ་བ་མང་པོ་ནས་ཚོགས་བསགས་སྒྲིབ་སྦྱང་བྱས་ཡོད་སོང་། ངའི་དེ་སྟོན་པ་དེ་ལས་ཀྱང་བས་ཡང་སྐྱེ་བ་མང་པོ་ནས་དེ་བྱས་ཡོང་པ་རེད་ཟེར། དེ་ངའི་སྟོན་པ་དེ་སྐྱེ་བ་གཅིག་གི་ཟེར་ཀྱང་མ་རེད། ངའི་སྟོན་པ་དེ་སྐྱེ་བ་གཉིས། ངའི་དེ་སྟོན་པ་དེ་དེ་ལས་མ་རེད་སྐྱེ་བ་གསུམ། ཨོ་དེ་ནས་ཡར་ཡར་རིང་རིང་བཏང་ནས་ཁོ་ཚོ་སྤར་སོང་རེད་ཟེར་ཏེ་འདུག་བ་ཟེར་ཡོང་གི་འདུག་བ། ཨོ་དེ་འདྲས་བྱས་ནས་དེ་ནས་གྲངས་ཀ་མང་པོ་ཞིག་སྤར། དེ་ནས་སངས་རྒྱས་ཀྱི་གོ་འཕང་དེ་ནི་ཁོང་གི་དུས་ཚོད་ཐུང་ཐུང་ཅིག་ནང་མངོན་པར་བྱང་ཆུབ་སོང་བ་རེད་དེ། ད་དེ་ཡར་སྤར་སོང་དུས་ཡང་དེ་ནས་བསྐལ་པ་གྲངས་མེད་མང་པོ་ཅིག་གི་གོང་ལ་ཆགས་ནས་གྲངས་མེད་གསུམ་ནས་ཡར་དེ་སངས་རྒྱས་པ་ཡིན། ཨ་ནི་དུས་ཚོད་རིང་པོ་ཡིན་ཟེར་ནས་དཔེ་བརྒྱབ་སོང་དུས་དེ་ནས་སངས་རྒྱས་གོ་འཕང་ཟེར་ཡ་དེ་དཔེ་ཐག་རིང་ཐག་ཆོད་ཅིག་ལ་སྐྱེལ་སོང་རེད་བ། དཔེ་ནི་ནམ་ཡང་འགྲུབ་ཐབས་འདྲ་བོ་ཞིག་མེད་པ་རེད། ཕྱོགས་གཅིག་ལ་བྱས་ན་བསམ་གྱིས་མི་ཁྱབ་པ་ཕྱོགས་ཞེ་པོ་ཅིག་བཤད་སོང་རེད་དེ། ཕྱོགས་གཅིག་ལ་བྱས་ན་ནམ་ཡང་རེ་བ་འདྲ་བོ་མེད་བསྡད་པ་ཞིག་སྨོན་ལམ་བརྒྱབ་ནས་བཀའ་བརྒྱུད་རིན་པོ་ཆེ་གི་སྟན་ཐོག་གཅིག་ཏུ་གྲོལ་རེད་ཟེར་ཡ་འདྲ་བོ། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་དགོངས་པ་ལྷག་པར་དུ་སྙིང་པོ་གི་བསྟན་པའི་དགོངས་པ་དེ་ཚོ་བཤད་ཡོང་དུས་དེ་དང་ལེན་འདྲ་བོ་མི་ཐུབ་པས་དེ་ཡིན་གྱི་མ་རེད་ཟེར་ཡ་འདྲ་བོ་ཞིག་ཨ་ནི་དཔེ་གྲངས་མེད་གསུམ་འགྲོ་དགོས་རེད་མ་གཏོགས་ཅིག་ཚེ་གཅིག་ལུས་གཅིག་དེ་སྟན་ཐོག་གཅིག་དེ་ག་བ་ཡོད་རེད་ཟེར་ཡ་ཅིག་དཔེ། ཨ་ནི་ཐག་ཉེ་བོ་དེ་དཔེ་ཐག་རིང་སར་སྐྱེལ་ཡ་དེ་དགའ་པོ་རེད་བ། དོན་དངོས་ཐོག་གནས་ལུགས་རྟོགས་མ་རྟོགས་ཅིག་དེ་ལ་གོམས་ཏེ་འདྲིས་ཀྱི་ས་མཚམས་ཅིག་ལ་ཐུག་བསྡད་པ་དེ་ང་ཚོ་དོ་སྣང་རྩ་བ་ནས་གནང་གི་ཡོད་མ་རེད་བ། དེ་ནང་བཞིན་ཡིན་ས་རེད། ད་དེ་གླིང་བཞི་གླིང་ཕྲན་གྱི་རྣམ་གཞག་དང་དེ་ཚོ་གི་ཚད་དང་དེ་ཚོ་ཡང་དེ་འདྲའི་དེ་འདྲའི་གི་ཐོག་ནས་ཡང་ཚད་མཐོ་རུ་མཐོ་རུ་གྲངས་མང་རུ་མང་རུ་རྒྱང་རིང་རུ་རིང་རུ་ཨོ་བཏང་སོང་པ་ཅིག་ཡིན་པ་དེ་རྒྱ་གར་རིག་གཞུང་རྩོམ་རིག་ཨོ་དེ་སེམས་ཁམས་གྲངས་ཚད་ཞེ་པོ་ཅིག་སྤར་དགོས་ཡ་དེ་ཨོ་འདི། དེ་ང་ཚོ་དོ་སྣང་བྱེད་དགོས་ཡོད་ས་རེད་བསམ་བསམ་ཅིག་འདུག་ད་ལྟ་ང་ཚོ་འདི་ནས་ཚང་མ་ཅིག་དེ་རེད། དེང་དུས་ཚང་མ་ཅིག་ལོ་རྒྱུས་དངོས་མ་འབབ་ཡ་ལ་དོ་སྣང་བྱེད་མཁན་རྐྱང་རྐྱང་རེད་བ། ཨོ་དེ་ཞུས་པ་ཡིན། ད་དེ་མ་གཏོགས་བསམ་གྱིས་མི་ཁྱབ་པ་ཟེར་ཡོད་མ་རེད་ཟེར་ངས་རྩ་བ་ནས་ལབ་གི་ཡོད་མ་རེད། ད་ཡང་ཁོས་བསམ་གྱིས་མི་ཁྱབ་པ་ཁས་ལེན་གི་མི་འདུག་ཟེར་དེ་ཡང་ཟེར་སྲིད་གི་རེད་བ། དེ་འདྲས་རེད་མི་འདུག་ཁོ་རྒྱབ་ལྗོངས་དེ་ཚོ་མར་བལྟས་ནས་མར་ས་ལ་འབབ་དགོས་ཡ་འདྲ་བོ་ཅིག་རེད་ཤག་ཟེར་བ་དེ་ཞུས་པ་ཡིན། དེ་ནས་ད་ལྟ་དེ་ཅིག་རེད། རི་རྒྱལ་པོ་རི་རབ་ག་འདྲས་ཅིག་ཡིན། ད་དེ་ནས་དེ་ཅིག་གངས་རིན་པོ་ཆེ་ཡིན་དང་མིན་དེ་ངས་དེ་རིང་ཁ་སང་བཤད་བཞག་མེད། ང་དེ་ནས་ལོ་བཅུ་གྲངས་གོང་ནས་དེ་ནས་ཆེད་མངགས་ཅིག་བྲིས་ནས་རི་རྒྱལ་པོ་རི་རབ་ཀྱི་གདགས་གཞི་དེ་ཏི་སེ་རེད་ཟེར་ཡ་ཅིག་ངས་རྩོམ་ཅིག་བྲིས་མྱོང་ཡོད། དེ་ནས་ད་ལྟ་ནས་ཡར་བརྩིས་ནས་ལོ་20-30་གི་གོང་འདྲ་བོ་ཅིག་ལ་དེ་ནས་ངས་འགོ་བཙུགས་བྲིས་པ་རེད། དེ་འབྲི་གུང་ཆོས་འབྱུང་གི་སྤྱི་ལོ་1998་ཀྱི་ལོ་ལ་མཇུག་གྲུབ་པ་རེད། ད་འོ་དེ་འགོ་དེ་ནས་མར་ནུས་ཤུགས་ཀྱི་རྣམ་གཞག་བཤད་ཡོང་པ། སྐབས་ལ་དེ་ནས་ངས་དེ་ལྟ་བ་དེ་བྲིས་བཞག་རེད། བསམ་ཚུལ་དེ་དེ་དངོས་སུ་གི་པར་དེ་2004་གི་ལོ་ལ་མི་རིགས་དཔེ་སྐྲུན་ཁང་ནས་པར་འགྲེམས་ཞུས་རེད་བ། འབྲི་གུང་ཆོས་འབྱུང་། འོ་ད་དེ་ལ་ཟེར་ན་དེ་ནས་ཤོག་ངོས་16་པ་དེའི་ནང་ལོགས་ལ་དེ་ནས་གངས་ཏི་སེ། འོ་དེ་རི་རབ་ཡིན་པ། འོ་དེ་ནས་དེའི་ཉེ་འཁོར་33་གྱི་གནས་ཡིན་པ་དེའི་སྐོར་དེ་ངས་དེ་ལབ་བཞག་ཡོད་རེད། དེ་དུས་དཔྱད་པ་དེ་ཙམ་ཞིག་བཏང་པ་རེད། དེ་མོ་རྒྱབ་མ་རེད། ལུང་ཕབ་པ་མ་རེད། རྩིས་བརྩིས་པ་མ་རེད། འོ་དེ་དུས་གླིང་བཞི་གླིང་ཕྲན་རི་རབ་གསེར་རི་རུ་འཛུགས་ཀྱི་རྣམ་གཞག་ནི། རྒྱ་གར་ཕྱི་རོལ་པར་གྲགས་པ་ལྟར། འོ་ཕྱི་རོལ་གྱི་རྣམ་གཞག་ཇི་ལྟ་བ་ནང་པས་ཁས་ལེན་པ་རེད། ནང་པ་དེ་ཁོ་དེ་བརྟག་དཔྱད་བྱེད་མཁན་མ་རེད་བ། ཁོ་གཙོ་བོ་དེ་སེམས་ཁམས་འདུལ་སྦྱོང་བྱས་ནས་དེ་བྱེད་དུས་ཁོ་ཕྱི་རོལ་པ་ག་རེ་ཡོད་རེད་ཟེར་ན་དེ་ཁོ་ད་ག་རང་རེད་ཟེར་ཞིག་འཇིག་རྟེན་པའི་གང་ཡོད་པ་དེ་ངས་ཡོད་པ་ཟེར་གྱི་ཡིན་གསུངས་ནས། འོ་དེ་འོ་རེད་རེད་རེད་ཟེར་ད་ང་གསུངས་བཞག་རེད། དེ་ཁོ་ཡོད་དེ་མེད་དེ་དེ་གས་མ་རེད། གཙོ་བོ་དེ་སྲིད་པའི་ཟུག་རྔུ་14་ལམ་ངན་ནི་ཁྱོད་ཅག་རྣམས་ལ་དང་། དེ་བཞིན་གཤེགས་པ་སྟོན་པ་དང་ཁྱོད་ཅག་རྣམས་ཀྱིས་བཞག་དགོས་སོ། གཙོ་བོ་དེ་སེམས་འདུལ་སྦྱོང་བྱེད་ཡ་དེ། འོ་སེམས་འཆིང་བ་ཀུན་ལས་གྲོལ་ཡ་དེ་ནང་པའི་གི་དམིགས་ཡུལ་ཏིག་ཏིག་དེ་རེད་བ། འོ་དེ་ཡིན་དུས་དེ་ནས་དོན་དུ་ཞེ་བཞག་གི་ཐོག་ནས་གསུངས་བཞག་པ་རེད་འདུག་དེ་འཛམ་གླིང་གི་ཡོད་ཤིང་རྟ་འམ་སོ་ཀ་ཟེར་བ་དེ་རྒྱ་གར་ས་དབྱིབས་དང་དངོས་སུ་འབྱོར་ཞིང་། དེ་ནས་ཤར་ལུས་འཕགས་རྒྱ་ནག་རེད་ཟེར་ཡ་འདྲ་བོ་དེ་ཚོར་ཡང་དེ་འདྲ་བཤད་ཡོང་གི་འདུག་ཨ། དེ་ནས་རི་རབ་ཀྱི་རྩེ་མོ་33་གི་ནས་དོན་དེ་དེ་ནས་བོད་ཀྱི་མངའ་རིས་སུ་གྲགས་པའི་ལྗོངས་ལ་ཕྱི་རོལ་པས་འཆད་ཀྱི་ཡོད་རེད། ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་ལས་དེ་ནས་གངས་ཏི་སེ་ནི། འཇིག་རྟེན་འདས་ལས་འཕགས་པའི་འཇིག་རྟེན་ཏེ་ཟེར་དེ་ནི་དབང་ཕྱུག་གི་ཞིང་ཁམས་སུ་བཤད་ཡོད་རེད། གང་དེ་སྲིད་བཀོད་པ་བཤད་ཡོད་པ་དང་30་རྩ་3་གྱི་བཀོད་པ་རྣམས་དང་བསྡུར་ཚེ། དེ་ནས་ཤེས་ཐུབ་པ་ཞིག་རེད། དེ་ནས་ལྷ་གནས་30་རྩ་3་དེ་རི་རབ་ཀྱི་རྩེ་མོར་ཚངས་པ་བརྒྱ་བྱིན་ལ་སོགས་པའི་ལྷའི་དབང་པོ་རྣམས་བཞུགས་ཡོད་པ། ལྷའི་གླང་པོ་ཆེ་རྣམས་དེ་ནི་མཚོ་མ་དྲོས་པའི་འགྲམ་ལ་གི་ངོ་བོ་ལ་འཛམ་བུ་ཤིང་གི་གྲིབ་བསིལ་ལ་བརྟེན་པ་སོགས་བཤད་ཡོད། རྒྱ་གར་གྱི་རིགས་རྒྱུད་ལྷ་ལས་མཆེད་པའི་ཚུལ་ཡང་བསྟན་ཡོད་པས་དེ་ནས་ཤེས་ཐུབ་ཀྱི་རེད། རྒྱ་གར་བའི་གོམས་སྲོལ་ལྟར་ན་དེ་ནས་གངས་ཏི་སེ་ནི་ལྷ་དབང་ཕྱུག་གི་ཕོ་བྲང་ཡིན་པར་ངོས་འཛིན་གྱིས་དད་ཞེན་བྱེད་ཅིང་ཆུ་བོ་གངྒཱ་ནི་ཚངས་པའི་རལ་པའི་ཀླུང་ཡིན་པས་དེ་ལ་ཁྲུས་སུ་ཞུགས་ན་སྡིག་སྒྲིབ་དག་པར་བརྩི་བ་མ་ཟད། དེ་ནས་ཕྱི་གླིང་པས་བོད་ལ་ཏི་པེ་ཏི་ཟེར་བ་དེ་རྒྱ་གར་གྱི་སྒྲའི་ཟུར་ཆག་ནས་ལེགས་སྦྱར་སྐད་དུ་ཏི་རི་པེ་ཤི་ཏ་ཞེས་པ་དེ་ཡིན། དེའི་དོན་བོད་སྐད་དུ་དེ་ནས་སུམ་རྩེན་གྱི་གནས་ཞེས་པའི་དོན་ཡིན་དུས་ཚངས་པ་དང་དབང་ཕྱུག་ཁྱབ་འཇུག་སུམ་རྩེན་པའི་ཕྱིར་དེ་ལྟར་གྲགས་པས་ན་དེ་སྔར་མེད་ཀྱི་ལོ་རྒྱུས་ཤིག་རེད་ཟེར། རྒྱ་གར་ཆོས་ལུགས་ཐུན་མོང་གི་ལྟ་བ་ལས་འཕྲོས་པ་ཅིག་ཡིན་ཟེར། ད་དེ་ནས་ངས་དེ་འདྲ་ཅིག་བཀོད་བཞག་ཡོད། དེ་ལོ་30་གོང་ནས་དེ་འདྲ་ཅིག་ད་བསམ་ཚུལ་འདྲ་བོ་ཅིག་བཤད་རེད། དེ་ཡིན་ཅིག་མཐའ་གཅིག་ཏུ་འདི་ཡིན་ཟེར་སྔོན་ཆད་ལབ་ཡོད་མ་རེད། ད་ལྟ་ཡང་ལབ་ཀྱི་ཡོད་མ་རེད། དེ་འཛམ་བུ་གླིང་གི་ཐ་སྙད་ཐོགས་ས་དེ་ད་རྒྱ་གར་རང་ཡིན་པ་དེ་ཁ་སང་བྷ་ར་ཏ་གིས་ཟེར་གྱི་ཡོད་རེད། དེ་ནས་རྒྱ་གར་དེ་ལ་དེ་ནས་ཕྱོགས་གཅིག་ལ་དེ་ནས་འཛམ་བུ་གླིང་ཡང་ཟེར་གྱི་ཡོད་རེད་ཟེར། དེ་ཕྱི་རོལ་པའི་སྐབས་ལ་ཡང་དེ་ཞུས་ཡིན་པ། འོ་དེ་ནས་ད་ག་རང་རེད། དེ་ནས་ད་ལྟ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། སི་རི་ལང་ཀ་གིས་དེ་ནས་རྒྱ་གར་ལ་ཡང་འཛམ་བུ་གླིང་པ་ཟེར་གྱི་རེད། ཁོ་རང་ཚོ་ལང་ཀ་བ་ཟེར་གྱི་ཡོད་རེད་གསུངས་འདུག་བ། དེ་ད་ག་རང་རེད། དེ་ང་ཚོ་བོད་ལ་ཕེབས་མྱོང་མཁན་པཎ་ཆེན་ནགས་ཀྱི་རིན་ཆེན་ཡོད་རེད་བ། འོ་ནགས་ཀྱི་རིན་ཆེན་གྱི་རྣམ་ཐར་ནང་ལ་ཡང་ད་ག་རང་གསུངས་པ་རེད། དེ་ནས་རྒྱ་གར་ལ་ཡང་འཛམ་བུ་གླིང་ཟེར་གྱི་འདུག་གསུངས། དེ་ནས་ཁོང་འཛམ་བུ་གླིང་ནས་ཕར་ཕྱིན་ནས་ལང་ཀའི་ཡུལ་ལ་ཕྱིན་ནས། ལང་ཀའི་ཡུལ་ནས་དེ་ནས་ཡང་ཁོང་དེ་ན་བཞུགས་ནས་དེ་ནས་ཡང་ད་དེ་ན་དཔེ་ཟ་རྒྱུ་འཐུང་རྒྱུ་དང་དཔེ་འཚོ་བ་ལོངས་སྤྱོད་སྐྱིད་པོ་ཞེ་པོ་འདུག་སྟེ། དེ་ནས་ད་འཛམ་གླིང་རང་དགའ་ས་རེད་དགོངས་ནས་དེ་ནས་ཁོང་ཚུར་འཛམ་བུ་གླིང་ལ་ལོག་པ་ཡིན་ཟེར། འོ་དེ་འདྲས་གསུངས་གནང་འདུག་བ། དེ་ཡིན་དུས་འཛམ་བུ་གླིང་དེ་རྒྱ་གར་རང་གོ་བསྡད་པ་ཅིག་ཡིན་པ་ཧ་གོ་ན། དེ་ནས་ལྷོ་འཛམ་བུ་གླིང་ཟེར་དུས་ནི་རྒྱ་གར་རེད་འདུག་འོ་དེ་ཅིག་ཧ་གོ་སོང་ན་དེ་ནས་དབུས་ཀྱི་རི་རབ་དང་དེ་ཚོ་ཚང་མ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དེ་དངོས་སུ་གི་ད་རྦད་དེ་གནམ་ལ་ཡར་ཟུག་པ་ནང་བཞིན་གྱི་ད་གངས་རི་གི་རི་རྒྱུད་ཞེ་པོ་ཅིག་དེའི་ནང་ལོགས་ལ་དེ་ནས་གངས་རིན་པོ་ཆེ་འདི་ཏོག་ལྟ་བུ་ཅིག་འོ་ད་དེ་འདྲས་འདྲ་བོ་ཆགས་སོང་དུས་ཕྱི་རོལ་པ་དེ་ཚོ་ཡང་དེ་ཡིན་ཟེར་ངོས་འཛིན་ཞུས་ནས་ད་ཡོང་ལ་ཡོང་བསྡད་པ་རེད། སྔ་མ་ནས་མང་པོ་ཅིག་དེ་ས་ཁམས་མང་པོ་རྒྱུས་ལོན་བྱས་ནས་དེ་ནས་ད་ལྟ་ཁོ་རང་ཚོ་ཡིག་ཐོག་ལ་བཀོད་བསྡད་པ་དེ་ནས་ནང་པའི་ཡིག་ཐོག་ལ་བཀོད་བསྡད་པ་དེ་ཚོ་བྱུང་བ་རེད་བ། ད་དེ་ཚོ་མིའི་འགྲུལ་བཞུད་ལ་བརྟེན་ནས་རིམ་པས་རིམ་པས་གཞི་ཐོག་ལ་བརྟེན་ནས་བྱུང་སོང་དུས་དེ་ནས་དྲན་པ་ཉེར་བཞག་ལ་སོགས་པ་ལས་ཐོས་པ་ལས་བྱུང་བ་དང་གསུངས་འདུག་འོ་དེ་འདྲས་དངོས་སུ་མ་ཕེབས་པ་ཡིན་ན་ཐོས་པ་ལས་བྱུང་ལ་དེ་ནས་དེ་འདྲས་ཡོད་རེད། དེའི་རྒྱབ་ལ་དེ་འདྲས་ཡོད་རེད་ཟེར། ཡིན་ན་ཡང་ཐོས་པ་ལས་བྱུང་སོང་བ་ཡིན་དུས་ས་ཁམས་འཁྲུགས་སོང་བ་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ང་ཚོས་ཡང་ཡང་ཁས་ལེན་བྱེད་དགོས་པ་ཅིག་རེད་འདུག་བ། ཁ་ཤས་ཀྱིས་དེ་ཁས་ལེན་བྱེད་ཀྱི་མེད། ཁོང་རྣམ་པས་ཀྱི་མཁྱེན་པ་གི་གཟིགས་པ་ཡེ་ཤེས་ཀྱི་གཟིགས་པ་ལྷའི་མིག་གིས་མཐོང་བ་རེད། འཁྲུལ་པ་སེལ་གྱི་མ་རེད་ཟེར་ང་ཚོ་དག་སྣང་གི་ཐོག་ནས་ཡོང་དང་ཡོང་བསྡད་ཀྱི་རེད་དེ། ད་ས་ཆ་དངོས་ལ་མར་ཅིག་བབས་ཡོང་དུས་དེ་ནས་ཡང་ཁྱེད་རྣམས་འཛོལ་སོང་བ། ད་དེ་འདྲ་ཡང་ཡོང་བསྡད་པ་དེ་ཡང་ཁས་ལེན་དགོས་ཡ་ཅིག་ཆགས་སོང་རེད་བ། ད་ཁོ་ནོར་བ་ནི་ནོར་བ་རེད། རྒྱལ་པོའི་སྐད་ལ་བབས་ཡོང་ན་རྒྱན་དང་སྤྲང་པོའི་སྐད་ལ་བབས་ཡོང་ན་ཐན། དེ་བརྩིས་པ་ཡིན་ན་ཡང་ང་ཚོ་རིག་པ་སྨྲ་བ་འདྲ་བོ་དང་གཟུ་བོར་གནས་པ་ཅིག་ཆགས་ཀྱི་ཡོད་མ་རེད་བ། འགྲིག་པ་ནི་འགྲིག་པ་རེད། ནོར་བ་ནི་ནོར་བ་རེད། གནས་ལུགས་དང་མཐུན་པ་ནི་མཐུན་པ་རེད། དེ་ནས་ད་ལྟ་ང་ཚོ་ཡིན་ན་ས་ཁམས་དང་འབྲེལ་ནས་བཤད་ཡོང་དུས། དེ་ནས་ཁོ་ལྟ་སྟངས་འདྲ་ཞིག་ཕར་ཐོས་ཐུབ་དགོས་ཀྱི་ཡོད་རེད་བ། དེ་ཁ་ཕྱོགས་འདྲ་བོ་འཛོལ་བསྡད་ན་ཡང་འཛོལ་བ་རེད་ཟེར་ཏེ་དང་ལེན་ཞུ་དགོས་ཀྱི་རེད་བ། དཔེ་ཆ་བཞག་ན་ང་ཚོ་བོད་ཀྱི་ནུབ་ཕྱོགས་ཨུ་རྒྱན་ཡུལ་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཨོ་དེ་ཤར་ལ་ཡ་དེ་ནས་རི་བོ་རྩེ་ལྔ་ཡོད་རེད། བྱང་ལ་ཤམ་བྷ་ལ་ཡོད་རེད་ཟེར་ནས་ལྷོ་ལ་པོ་ཏ་ལ་ཡོད། ནུབ་ལ་ཨུ་རྒྱན་ཡུལ་ཟེར་ཡོད་ཟེར་ཏེ་ཡོང་གོ། རྒྱ་གར་གྱི་ང་ཚོ་ད་རྒྱ་གཞུང་ཞུ་དགོས་རེད་བ། རྒྱ་གཞུང་དེ་ཚོ་ནང་ལ་བཤད་ན་བྱང་ཨུ་རྒྱན་ཡུལ་རྐྱང་ཡོང་གི་འདུག་བ། བྱང་ཕྱོགས་ཨུ་རྒྱན་ཡུལ། ཨོ་དེ་དེ་འདྲ་ཆགས་བསྡད་ཀྱི་འདུག་བ། ཨོ་དེ་ཁོ་ཁ་ཕྱོགས་འདྲ་བོ་དེ་བསམ་བློ་བཏང་དགོས་ཡ་འདུག་བ། ཡང་དེ་ནུབ་བརྩི་མཁན་དེ་ས་ཕྱོགས་ག་ནས་བལྟས་ནས་ནུབ་ལ་བརྩི་ཡོང་རེད། བྱང་ལ་བརྩི་མཁན་དེ་དེ་ནས་ཡང་ཁ་ཕྱོགས་ག་འདྲ་ཅིག་ལ་བལྟས་ནས་བྱང་ལ་བརྩི་བ་རེད། རེད་བ། དེ་ཨུ་རྒྱན་ཡུལ་དེ་གཅིག་པ་ཡིན་པ་ཡིན་ན། དེ་གཅིག་པ་མིན་པ་ཡིན་ན་དེ་ནི་མིན་པ་རེད། ད་དེང་སང་ཨུ་རྒྱན་ཡུལ་དེ་ལ་ཡང་འགའ་ཤས་ཀྱིས་ད་ལྟ་ང་ཚོ་སྔོན་མ་ནས་བརྩིས་བསྡད་ས་ཨུ་རྒྱན་ཡུལ་དེ་ཨོ་དེ་པ་ཀི་སི་ཐན་གྱི་ནང་ལོགས་ཡོད་པ་ཟེར་བ་དེ་ཨོ་དེ་རེད་ཟེར་གསུངས་ཡ་རེད། ང་ཚོ་སྔོན་མ་གྲུབ་ཐོབ་ཨོ་རྒྱན་པ་རེད། དེ་ནི་རྒོད་ཚང་པ་རེད། སྟག་ཚང་རས་པ་རེད། ཕྱིས་སུ་དགེ་འདུན་ཆོས་འཕེལ་ཁོང་རྣམས་དངོས་སུ་ཕེབས་རེད་བ། ཨོ་དེ་རེད་ཟེར་བ། ད་དེ་ན་གསང་སྔགས་ཀྱི་ཤུལ་རྩ་བ་ནས་ཡོང་གི་མི་འདུག་གསང་སྔགས་ཀྱི་བསྟན་པའི་འབྱུང་ཁུངས་ཡིན་ཟེར་ན་ཤུལ་ཅིག་ནང་ལ་གནའ་རྫས་ནང་ལ་ཡོང་དགོས་པ་རེད་མི་འདུག་ད་ཉན་ཐོས་ཀྱི་ཐེག་པའི་གི་ཤུལ་དེ་ནི་ཧང་སང་དགོས་ཡ། ད་སྔོན་མ་ཐང་སན་བླ་མ་རེད། དེའི་གོང་གི་དེ་ཧྥ་ཤན་རེད། ཁོང་རྣམ་པས་གསུངས་པ་ནང་བཞིན་ར་འཕྲོད་རྒྱུ་ཡོད་པ་གཅིག་ལ། དེ་ནས་ང་ཚོ་གི་ཤེས་ཡོན་པ་དེ་ཚོ་ར་འཕྲོད་ཡ་མེད་དུས་ད་དེ་ཡིན་ས་མ་རེད་ཟེར་ལབ་ནས་ཁ་ཤས་ཀྱིས་རྒྱ་གར་གྱི་ཤར་ལྷོ་གི་ཨོ་ཏི་བི་ཤ་ཟེར་ཡོད་རེད་བ། ཨོ་ད་ཕལ་ཆེར་དེ་ཡིན་ས་རེད་ཟེར་ནས་དེང་སང་ཅི་རེད་ཟེར་ན་ཨོ་ཏི་བི་ཤ་ནས་དེ་ནི་གནའ་ཤུལ་དེ་འདྲའི་སྔོག་ཡོང་དུས་དཔེ་གསང་སྔགས་དང་འབྲེལ་བ་དེ་འདྲ་གི་ཡང་རྒྱུ་ཆ་མང་པོ་དེ་འདྲ་རྙེད་ཡོང་དུས་ཡང་དེ་རེད་ཟེར་དེ་འདྲའི་ལབ་བསྡད་མཁན། དེ་ནས་རྒྱ་གཞུང་ནང་ལོགས་ལ་བྱང་ཕྱོགས་ཨུ་རྒྱན་ཡུལ་ཟེར་ཏེ་ཨོ་མང་པོ་ཅིག་ མཐོང་བསྡད་རེད་བ། ད་དེ་ནས་ཡང་ཨོ་རྒྱན་ཡུལ་དེ་དེང་སང་ཏོག་ཙམ་ཅིག་འཁྲུག་བསྡད་ཀྱི་ཡོད་རེད། ཞིབ་འཇུག་བྱེད་མཁན་དེ་ཚོ་ལྟ་ཚུལ་གསར་པ་གཏོང་དགོས་ཡ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་སྒོ་ཤེས་བྱ་འདྲ་བོ་དེ་འདྲས་ཅིག་རེད་ཤག་ང་ཚོ་དོ་སྣང་བྱེད་དགོས་འདུག་ཡང་ང་ཚོ་གསང་སྔགས་དེ་ཚོ་ཨོ་རྒྱན་ཡུལ་ནས་བྱུང་བ་ཡིན་ཟེར་དུས་གསང་སྔགས་ཀྱི་ཁུངས་ཏིག་ཏིག་ཅིག་ཆགས་བསྡད་རེད་བ། དེ་མ་གཞི་ཨོ་ཊམ་པའི་ཞལ་དེ་ཡང་གསང་སྔགས་ཀྱི་འབྱུང་ཁུངས་ཅིག་རེད་བ། འོ་དེ་འདྲའི་གསང་སྔགས་འབྱུང་ཁུངས་ཆེན་པོ་ལྔ་གི་ཁོངས་གཏོགས་ད་རེད། འོ་དེ་འདྲའི་འགྲེལ་བཤད་རྒྱབ་སྟངས་འདྲ་མི་འདྲ་རྒྱབ་ཡོང་དུས་དེ་ནས་ལྟ་ལོག་རེད། མགོ་སེར་དེ་ཚོ་གས་ཤེས་ཀྱི་མ་རེད་ཟེར་ང་ཚོ་དེང་སང་དེ་འདྲས་གསུང་གི་འདུག་ཨ་ནི་ཞིབ་འཇུག་བྱེད་མཁན་ཁོ་ཚོ་ཧ་གོ་གི་མ་རེད་ཟེར། ང་ཚོ་ད་ཤེས་བསྡད་ཡོད་ཟེར། ད་ནི་ང་ཚོས་ཤེས་ཀྱི་ཡོད་ན་ད་ག་བ་ག་བ་རེད། དེ་དེ་རེད་ཟེར་མ་ཅིག་མཛུབ་གུ་བཙུགས་ནས་ས་ནོར་ས་རྡོ་ལ་མ་ཅིག་བབས་ནས་ཅིག་གསུང་རོགས་ཞེས་ཟེར་དུས་དེ་ཡང་གསུང་མ་ཐུབ་ཀྱི་མི་འདུག་གསུང་མ་ཐུབ་དུས་དེ་ད་སྤྱིར་བཏང་ང་ཚོ་མཐོང་ཐུབ་པ་དེ་འདྲས་མ་རེད་ཟེར་ཡ་འདྲ་བོ་ཅིག་འོ། ད་ལྟ་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་དེ་ཚོ་ཡིན་ན་ཡང་ད་ང་ཚོ་ཡང་དེ་དག་པའི་སྣང་བའི་སྒང་ལ་ཕར་སྐྱེལ་དགོས་ཡ་འདྲ་བོ་དེ་འདྲས་ཀྱི་ཅིག་སླེབས་ཡོང་གི་འདུག་འོ་དེ་རེད། ད་དུང་ངོ་ཐོག་འདི་ཚོ་མི་ཡུལ་གྱི་ཤེས་བྱ་ཅིག་ཡིན་པ། མི་ཡུལ་གྱི་ཅིག་ཤེས་བྱ་གི་དང་འབྲེལ་བའི་གི་ས་ཆ་གི་མིང་ཅིག་ཡིན་པ་རེད་པ། ས་ཆའི་གི་གནས་སྟངས་ཅིག་ཡིན་པ། དེ་ཡིན་དུས་མ་ས་ལ་བབས་དགོས་ཡ་དེ་ཡིན་པ། དེ་ཅིག་ང་ཚོ་ར་འཕྲོད་དགོས་ས་ཅིག་ཡིན་པ་འདྲ། དེ་ཡིན་དུས་ངས་འདི་ནས་མར་འོ་དེ་འདྲས་ཞུ་ཡ་མ་གཏོགས་ངས་ཨུ་ཚུགས་བརྒྱབ་ནས་ད་གངས་རིན་པོ་ཆེ་དེ་དེ་འདྲས་ཅིག་ཡིན་དགོས་ཟེར་ལབ་གི་མེད། དེ་གོ་མཐོང་གི་ཆ་ནས་རེད། དེ་ཚོ་ནང་མཐོང་གི་ཆ་ནས་རེད། རིག་གནས་ཀྱི་རྒྱབ་ལྗོངས་ཀྱི་ཆ་ནས་རེད། ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡིན་དེ་མིན་དེ་ངས་ཐག་བཅད་ཤེས་ཀྱི་མ་རེད་ལབ་ནས། ད་དེང་སང་ཞིབ་འཇུག་བྱེད་མཁན་མང་པོ་རེད། ཚང་མས་ག་ལེ་ག་ལེ་རིག་གཞུང་གི་རྒྱབ་ལྗོངས་ལ་བལྟ་དགོས་པ་གཅིག་རེད། གཉིས་ནས་ད་ལྟ་གོ་ལའི་ཁོ་རའི་གི་ས་ཆ་གི་ཆགས་དབྱིབས་རེད་པ། ལྷག་པར་དུ་ཧི་མ་ལ་ཡ་དང་རྒྱ་གར་དེ་ཚོ་གི་ས་ཆའི་གི་ཆགས་དབྱིབས། འོ་ད་དེ་ཚོ་གི་ཐོག་ནས་ཚུར་ར་འཕྲོད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲས་རེད། ད་འདི་འདྲས་ཅིག་ཞུ་ཡོང་དུས་དེང་སང་མཁས་པ་ཁ་ཤས་དེ་འདྲས་གསུང་གི་འདུག་ད་དེང་སང་ང་ཚོ་རང་ཅག་ཤེས་མེད་ཀྱི་མཐོང་བའི་ཚེ་རེད་པ། འཛམ་གླིང་ཤར་ནུབ་ཀྱི་བར་འདི་ལ་དེ་འདྲས་ཀྱི་ད་ཅིག་རི་གླིང་གི་སྐུད་པ་དེ་ཚོ་མདོ་དང་དེ་འདྲས་བཤད་བཞག་པ་དེ་མ་མཐོང་བ་ཞིག་དེ་ལ་ཅིག་ཁོ་མ་མཐོང་བ་ཙམ་བྱས་ནས་དེ་ནས་འདི་སངས་རྒྱས་གསུང་གི་བསྟན་མཐོང་དེ་ཚོ་སངས་རྒྱས་གསུང་དེ་ཅིག་མུ་སྟེགས་ཀྱི་བཤད་སྲོལ་རེད་ཟེར། དེ་འདྲ་ཡང་ཕར་བཀར་འགྲོ་ཡ་ཅིག་དང་འགའ་རེ་དྲང་མཐོང་རེད་ཟེར། དེ་ནས་འགྲེལ་བཤད་འདྲ་མི་འདྲ་བརྒྱབ་བསྡད་ཀྱི་འདུག་དེ་ཚོ་འགྲིག་གི་མ་རེད། དེ་མུ་སྟེགས་དེ་གའི་བཤད་སྲོལ་དང་ནང་པ་སངས་རྒྱས་འབྲེལ་བ་ཁྱོན་ནས་ཡོད་མ་རེད། གཙང་མ་གཙང་རྐྱང་ཡིན་ཟེར། ད་ནང་པ་སངས་རྒྱས་ཆོས་དེ་འཇིག་རྟེན་གྱི་ཤེས་བྱ་དང་འབྲེལ་བ་ཁྱོན་ནས་མེད་པས། སངས་རྒྱས་མཁྱེན་པའི་ཡེ་ཤེས་ཟེར་བཞག་ལ་གཙང་མ་གཙང་རྐྱང་ལོག་ལོག་ཅིག་ཡིན་ཟེར་ཏེ། འོ་དེ་འདྲས་གསུངས་ཡོང་གི་འདུག་དེ་ཆུ་བོ་གངྒཱ་དེ་ཕྱི་རོལ་མུ་སྟེགས་བཤད་བཞག་པ་དེ་ད་མངའ་རིས་དེར་ཐུག་ཏུ་རེད་དེ། ནང་པའི་མངོན་པ་ནས་བཤད་བཞག་པའི་དེ་ཐུན་མོང་མ་ཡིན་པའི་དེ་རེད། ཨ་ནི་དཔེ་ལྐོག་གྱུར་ཡིན། ང་ཚོ་མཐོང་ཐུབ་ཀྱི་མ་རེད་ཟེར་དེ་འདྲས་འགྲེལ་བཤད་བརྒྱབ་གནང་གི་འདུག་འོ་དེ་རེད། འོ་དེ་འདྲས་འགྲེལ་བཤད་རྒྱག་གི་ཡོད་དེ་རེད། དེ་མ་གཏོགས་ད་དོན་ལ་ལྷས་མ་གཏོགས་མིས་མ་མཐོང་བ་དེ་འདྲས་ལྐོག་གྱུར་གྱི་གནས་ཚུལ་ཡིན་གསུངས་བཞག་རེད། ནང་པ་ལྐོག་གྱུར་རེད། འོ་ལྐོག་གྱུར་རེད། དེ་ཡིན་དུས་དེ་ལ་འདི་རེད་འདི་མ་རེད་ཟེར་ཡ་འདྲ་པོ་དེ་འདྲས་བྱས་ནས་ཡིན་གཅིག་མིན་གཉིས་མ་ས་ལ་བབས་ནས་ཐུག་ཐུབ་དགོས་ཡ་ཡོད་མ་རེད་ཟེར་བ་དེ་འདྲས་བཀའ་བཀྱོན་མང་པོ་ཅིག་གནང་ཡོང་གི་འདུག་འོ་དེ་དཔེ་དེ་དེ་ཚོ་དཔེ་ནོར་བ་རེད་ཟེར། ཚང་མ་ལྐོག་གྱུར་རེད་ཟེར། ལྷས་མ་གཏོགས་མཐོང་གི་མ་རེད། ང་ཚོ་མཐོང་ཐུབ་ཀྱི་མ་རེད། ང་ཚོ་མ་མཐོང་བའི་ཤེས་བྱ་མང་པོ་ཡོད་རེད། འདི་བདེན་པ་རེད་བ། ཁྱོད་ཀྱིས་མ་མཐོང་ཤེས་བྱ་མང་གསུངས་བཞག་རེད་བ། དེ་ཐུགས་དག་རེད་བ། རེད་དེ། ད་ལྟ་འདི་ཚོ་ས་ཁམས་འདི་ཚོ་རྒྱ་གར་རྨང་གཞི་བྱས་ནས་གསུངས་ཡོང་དུས་དེ་ཅིག་ཏོག་ཙམ་ཅིག་ར་འཕྲོད་རྒྱུ་ཡོད་ན་དེ་ཡག་གི་རེད་བ། རེད་དེ། ད་དེ་ཚོ་ང་ཚོ་ཚང་མ་མཐོང་གི་མ་རེད་ཟེར་བ་དེ་འདྲས་གསུངས་གི་འདུག་ད་དེ་ལ་སྔ་མོ་ནས་ལན་ཅིག་བརྒྱབ་བཞག་དེ་བཙན་པོ་བསྟན་འཛིན་འཕྲིན་ལས་ཀྱིས་འཛམ་གླིང་རྒྱས་བཤད་ཀྱི་ནང་དེ་འདྲས་གསུངས་བཞག་ད་དེ་འདྲས་མཐོང་གི་མ་རེད་གསུངས་ཡོང་དུས། དེ་འདྲས་ཡིན་ན་དེ་སྐབས་འདིར་བཤད་པའི་དེ་ནས་གངས་རི་དང་མཚོ་མ་དྲོས་སོགས་འཛམ་བུ་གླིང་པ་ཐུན་མོང་གི་ལས་ཀྱི་བདག་འབྲས་ལས་བྱུང་བ་མ་ཡིན་པར་ཐལ་བ་དང་གསུངས། དེ་དག་གཟུགས་རགས་པ་ཅན་མ་ཡིན་པར་ཐལ་བ་སོགས་ཀྱི་དེ་སྐྱོན་དང་བཅས་པའི་ཕྱིར་རོ་ཟེར། དེ་ནི་ཁོང་གིས་དེ་འདྲས་ཀྱི་ཡང་ཐལ་བ་འཕངས་འདུག་བ། འོ་དེ་ཚང་མ་ལྐོག་གྱུར་ཡིན་གསུངས་བཞག་རེད་བ། དེ་ང་ཚོ་མཐོང་གི་མ་རེད་ཟེར། རི་རབ་ཡིན་ན་མཐོང་གི་མ་རེད། དེ་ནི་འོ་མཚོ་མ་དྲོས་དང་དེ་ཚོ་ཡང་མཐོང་གི་མ་རེད་ཟེར། དེ་ནི་ལྷའི་གླང་པོ་ཆེ་དང་བརྒྱ་བྱིན་དང་དེ་ཚོ་ཡོད་གསུངས་བཞག་དུས་དེ་ང་ཚོ་མཐོང་གི་མ་རེད་ཟེར། དེ་འདྲས་འོ་གསུངས་བཞག་དེ་ལ་དེ་ནས་ཁོང་གིས་ཡང་དེ་འདྲའི་ཅིག་ཐལ་བ་འདྲ་བོ་ཅིག་འཕངས་བཞག་འདུག་དེ་ཡང་བསམ་བློ་བཏང་དགོས་ས་ཅིག་དེ་ཡིན་དུས་དེ་ནས་ད་རི་རབ་ཀྱི་བཤད་སྟངས་བང་རིམ་བཤད་སྟངས་དེ་ཚོ་ཡོད་དུས། ད་ལྟ་འདི་ལ་བང་རིམ་གཉིས་ཀ་མི་འདུག་ཟེར་བ་རེད། དེ་ནི་ཧི་མ་ལ་ཡའི་རི་རྒྱུད་ཅེས་པར་ཡ་ས་གཤིས་ཀྱི་ཐོག་ནས་ཡ་དམིགས་བསལ་གྱི་ས་ཁམས་ལྡབ་དྲུག་གི་སོང་ནས་དཔེ་བང་རིམ་བང་རིམ་བང་རིམ་ཆགས་བསྡད་ཀྱི་འདུག་བང་རིམ་ཆེན་པོ་བཞི་ལྷག་ཙམ་ཆགས་བསྡད་ཡོད་ཟེར་ཆོག་འདུག་དེ་ནས་གོ་གི་ཅི་རེད་ཟེར་ན་ཤར་ཕྱོགས་བཞི་ཡིན་གསུངས་རེད། དེ་ནས་ཧི་མ་ལ་ཡ་རེད། ལྷག་པར་དུ་གངས་རིན་པོ་ཆེ་ཤར་ཕྱོགས་ཁ་བ་ཅན་རེད། དེ་ནས་ཁ་དོག་དཀར་པོ་རྐྱང་རྐྱང་རེད་བ། གཞིས་ཀྱི་ཁ་དོག་རེད་བ། ཁ་བ་ཅན། དེ་ནས་ལྷོ་ཕྱོགས་བཻ་ཌཱུརྱ་སོང་རེད། དེ་ནས་ལྷོ་རྒྱུད་ཚང་མ་པ་ནགས་ཚལ་དང་སྔོ་ལྗང་། འོ་སྔོན་པོ་རྐྱང་རྐྱང་རེད་བ། ནུབ་ཕྱོགས་དེ་བྱི་རུ་གི་མདོག་ཡིན་སོང་རེད། དངོས་གནས་གངས་རིན་པོ་ཆེ་ནུབ་རྒྱུད་ནས་ཕྱི་མ་ད་ལྟ་པ་ཀི་སི་ཐན་རེད། ད་དེ་ལྟ་སའི་ཕྱོགས་དེ་ཚོ་ཚང་མ་བྱེ་ཐང་དམར་པོ་མང་པོ་འདུག་བ། འོ་དེ་བྱི་རུ་གི་མདོག་རང་ཆགས་བསྡད་ཀྱི་འདུག་བ། དེ་ནས་བྱང་ཕྱོགས་གསེར་ཡིན་སོང་རེད། གངས་རིན་པོ་ཆེ་གི་བྱང་རྒྱུད་ད་ལྟ་ཧོར་ད་ལི་ཡུལ་གྱི་ཕྱོགས་ཤིན་ཅང་ཁུལ་དེ་ཚོ་ཚང་མ་དེ་ནས་གསེར་མདོག་རྐྱང་རྐྱང་རེད། འོ་གསེར་གྱི་བྱེ་མ་རྐྱང་རྐྱང་གིས་གྲུབ་བསྡད་པའི་གི་ད་ས་འོག་གཏེར་ཁ་ཕུན་སུམ་ཚོགས་པ་ཡོད་པའི་སེར་པོ་རྐྱང་རྐྱང་རེད་ནོ། འོ་དེ་འདྲས་ལ་ངོས་ཟིན་ན་དེ་ཡག་པོ་འདུག་གཅིག་མིན་གཉིས་དེ་ཚོ་ཅིག་རིན་པོ་ཆེ་པའི་རང་མཚན་པ་ཅིག་ཡིན་པ་ད་ག་རང་ཡིན་པ་དེ་འདྲས་ཅིག་བསམ་བློ་བཏང་དེ་ནི་ཡོང་གི་མ་རེད། ངོ་བོ་འདྲ་བོ་དེ་འདྲས་ཡིན་བསྡད་པ་དེ་ནི་ཁ་དོག་དང་བྱེད་ལས་ཀྱི་ཆ་ནས་ འོ་དེ་འདྲས་ཅིག་ཆ་མཐུན་འདྲ་བོ་ཅིག་ཡིན་པ། འོ་དེ་འདྲས་ཅིག་འབར་དངོས་སོང་ཐུབ་ན་མར་ས་ལ་འབབ་རྒྱུ་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད་བ། ད་དེ་ནས་ཡོད་ཚད་ས་ལ་འབབ་རྒྱུ་མེད་པའི་རྐྱང་རྐྱང་ཅིག་ལབ་བཞག་ན་ང་ཚོ་དད་པ་དག་སྣང་ངོས་ནས་ཤོང་བསྡད་ཀྱི་ཡོད་རེད་དེ། ད་ཐུན་མོང་གི་ངོ་རེད། དེ་ནས་སྤྱིར་བཏང་གི་དད་པ་དག་སྣང་དང་ལེན་མེད་པའི་ངོས་ལ་ཕར་འགྲེལ་བཤད་རྒྱབ་དགོས་ན། དེ་ནས་ཡོད་ཚད་ལྐོག་གྱུར་རྐྱང་རྐྱང་ནས་འགྲེལ་བཤད་རྒྱབ་དགོས་ན། ས་ཁམས་ཡིན་པ་བྱས། ས་ཆའི་ཆགས་དབྱིབས་ཡིན་པ་བྱས། ས་ཆ་ཅིག་ཡིན་པ་བྱས། དེ་ནས་དེ་རི་མཚོ་མཚོ་ཡིན་པ་བྱས། དེ་ནས་དེ་ཚོ་ཚང་མ་ཡང་ལྐོག་གྱུར་རྐྱང་རྐྱང་རེད་ཟེར་ལབ་ན་དེ་ཡེ་ནས་འགྲིག་ཡོད་མ་རེད་བ། འོ་མའི་མཚོ་ཟེར་ན་མཚོ་དཀར་པོ་དེ་འདྲ་ཡོད་རེད་བ། མཚོ་ཁ་དོག་འདྲ་མི་འདྲ་འདུག་བ། ད་ལྟ་དེ་འདྲའི་དེ་འདྲའི་རི་མཚོ་དེ་ཚོ། རི་མཚོ་ཟེར་ཡ་དེ་ཚོ་མར་གོ་བ་བླངས་ཡིན་ན་དེ་རེད་དོ། ནང་ཁབ་ཀྱི་མཚོ་ལ་གོ་དགོས་ཡོད་ཟེར་དེ་འདྲ་ཡོང་གི་འདུག་རུས་པའི་མཚོ་འབབ་པའི་མཚོ་ཟེར་གཉིས་ཡོང་གི་འདུག་དེ་འདྲས་དེ་འདྲས་ངོས་ཟིན་ན་དེ་ཚང་མ་ངོས་ཟིན་རྒྱུ་ཡོང་མཁན། མར་ས་ལ་འབབ་རྒྱུ་ཡོང་མཁན་ཅིག་ཆགས་ཀྱི་འདུག་བསམ་བསམ་རེད་འདུག་ཡག་པོ་འདུག་དེ་ད་ལྟ་ད་ལོ་མང་པོའི་གོང་ནས་རེད། དེ་ནས་ཕྱི་རོལ་པ་དང་ནང་པའི་བར་ལ་དེ་ནས་བགྲོ་གླེང་གཙོ་བོ་རིག་གཞུང་དེ་ཚོ་དཔྱད་བསྡུར་བྱས། འོ་ད་དེ་འདྲས་བྱས་ཡོང་དུས་དེ་ནས་འདྲ་བ་འདྲི་བ་མང་པོ་ཅིག་རྙེད་ཡོང་གི་ཡོད་རེད། འོ་འཕེལ་རིམ་འདྲ་བོ་དེ་ཚོ་ཕར་ཤུགས་རྐྱེན་ཐེབས་སོང་པ། ཚུར་ཤུགས་རྐྱེན་ཐེབས་སོང་པ། འོ་དེ་འདྲས་མང་པོ་ཅིག་ཡོད་རེད། ད་ལྟ་ཅིག་སྣོད་བཅུད་ཀྱི་རྣམ་གཞག་བཤད་སྟངས། རི་རབ་ཏུ་བཤད་སྟངས། ལྷ་གནས་ཀྱི་བཤད་སྟངས། ད་ལྟ་སུམ་ཅུ་རྩ་གསུམ་གྱི་བར་གྱི་བཤད་སྟངས་དེ་ཚོ་ནི་ཐུན་མོང་དུ་ཆགས་བསྡད་ཡོད་རེད། དེ་ནི་རྩོད་མེད་རེད། ཕྱི་ཕྱོགས་གཞུང་ལུགས་ནང་ཆགས་བསྡད་ཡོད་རེད། དེ་ནི་སྔ་ཕྱི་འདྲ་བོ་བྱས་ན་ཁོ་ཚོ་གཞུང་ལུགས་ལྔ་ཡོད་རེད། ད་དེའི་སྒང་ལ་རྣམ་གཞག་གྲངས་ཀའི་ཚད་ཀྱི་ཐོག་ནས་སོ་སོ་སོ་ཡ་འོ་པར་བཞག་པ་དེ་འདྲས་ནི་ཡོང་གི་རེད་བ། ད་ལྟ་གྲུབ་ཀྱི་ཆ་ནས་བཤད་ན་ནི་ནང་པའི་གི་ལྟ་གྲུབ་ཕུལ་དུ་བྱུང་བ་དེ་རེད། དེ་ནང་པའི་ལྟ་གྲུབ་ཕུལ་དུ་བྱུང་བ་ཡིན་དུས་དེ་ནས་ཕྱི་རོལ་པའི་གི་ཡང་ཕར་ལེགས་ཆ་བླངས་སོང་བ་དེ་འདྲས་མང་པོ་རེད། ལྷག་པར་དུ་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་གྲུབ་དེ་ཚོ་ཡིན་ན་དཔེ་ཚང་མའི་ཡིད་དབང་འཕྲོག་ནས་ཕྱི་རོལ་པའི་ཚང་མས་ཕར་ཁུར་སོང་བ། འོ་གཅེར་བུ་པ་གིས་ཕར་ཁུར་སོང་རེད། དེ་ནས་མུ་སྟེགས་པ་དེ་ཚོ་ཕར་ཁྱེར་ནས་ཤང་ཀར་ཨ་ཙརྱ་དེ་ཚོ་ཁྱེར་ནས་གཉིས་མེད་སྨྲ་བའི་ཟེར་ཡག་གི་ལྟ་བ་དེ་འདྲའི་སྲོལ་བཏོད་ནས་དེ་ནས་དབུ་མ་གཅིག་པ་གཅིག་རྐྱང་ལབ་བསྡད་མཁན་དེ་བྱུང་ནས། དེ་ནས་ད་གཉིས་མེད་སྨྲ་བ་དེ་ད་ནང་པ་ལ་བརྩི་དགོས་རེད་མ་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཡོང་འདུག་བ། དེ་ནས་རྒྱ་གར་ཁོ་རང་གི་ཡ་ཐོག་ནས་ས་གཞི་རི་མོ་དེ་ལེབ་ལེབ་འདྲ་བོ་ཞིག་ལབ་ནས་འོ་དེ་འདྲས་ཡོད་རེད། དེ་ནས་ང་ཚོ་མངོན་པ་ཡིན་ན་འདྲ་དུས་འཁོར་ཡིན་ན་འདྲ་དེ་འདྲས་ལབ་ཡོང་རེད། ཡིན་ན་ཡང་ད་ལྟ་ནས་ཡར་བརྩིས་དུས་ད་ང་ཚོ་ལོ་1200ཡན་ཡོང་ལ་རྒྱ་གར་ལ་ཡང་དེ་ནས་ས་གཞི་རི་མོ་དེ་རིལ་རིལ་རེད་ཟེར་འདྲས་ཀྱི་ལྟ་བ་གཏོང་མཁན། ད་ལྟ་གི་ས་གཞི་རི་མོ་གི་བཤད་སྟངས་འདྲ་བོ་ཅིག་ནུབ་ཕྱོགས་ཀྱི་བཤད་སྟངས་ཟེར་བ་མ་རེད། འོ་འདི་ཟླུམ་གཟུགས་ཟེར་བ་རོ། འོ་དེ་འདྲས་ཀྱི་རྣམ་གཞག་བཤད་མཁན་བྱུང་བ་རེད། ད་དེ་དུས་འཁོར་ལ་སོགས་པའི་དེ་ཚོ་གཞིར་བཞག་ནས་དེ་གསུང་ཐུབ་མི་འདུག་ཟེར། དེང་སང་ཕྱི་རོལ་པའི་གི་རིག་གནས་ཞིབ་འཇུག་བྱེད་མཁན་ནང་པ་ལ་ཤ་ཞེན་ཡོང་མཁན་དེ་ཚོ་ཡང་དེ་འདྲས་གསུངས་འདུག་བ། དེ་བྷ་ཊ་ཀར་ས་ཅིག་ལབ་གི་འདུག་དེ་ཁ་ཤས་ནང་པ་རེད། ཁ་ཤས་ནང་པ་མ་རེད་ཟེར་ལབ་འདུག་གང་ལྟར་དེ་རྣམ་གཞག་དེ་ཚུར་དེ་ནང་པའི་ནང་ལེན་ཞུས་པ་ཡིན་ན་ཨ་ནི་ད་ལྟ་ཚན་རིག་དང་མཐུན་པ། འོ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་ཟེར་ཡང་དེ་འདྲའི་ཐུགས་ཕམ་འདྲ་བོ་གནང་བསྡད་མཁན་ཡོང་གི་འདུག་འོ་དེ་རེད། ད་དེ་ཁོ་ཕྱི་གི་ཆ་རྐྱེན་དེ་ནས་མཐུན་མ་མཐུན་གལ་གལ་མ་རེད་བ། གཙོ་བོ་ནང་པ་དེ་ནང་སེམས་འདུལ་རྒྱུ་བྱས། སེམས་འདུལ་སྦྱོང་བྱེད་དུས་དེ་ནས་ནང་པ་གི་ཆོས་ཀྱི་ནང་ལ་གསུངས་བཞག་པའི་ཉོན་མོངས་པ་འོ་དུག་གསུམ་དུག་ལྔ་དེ་ནས་ཕྲ་རགས་དང་བཅས་པ་དེ་ཚོ་སྐྱོན་ཆ་ཁྱོན་ནས་མེད་པ། ད་ལྟ་ལེགས་ཆ་ཡིན་པ་རྐྱང་རྐྱང་ཆགས་ནས་དེ་ཚོ་ལ་བརྟེན་ནས་སྡུག་བསྔལ་རྩ་བ་ནས་ཡོང་ཐབས་མེད་པ། ད་དེ་འདྲས་ཆགས་སོང་ན་དེ་ནས་ནང་པ་དེའི་འདོད་སྐུ་འདི་བསྡད་སོང་རེད་བ། ད་དེ་ཚོ་དུག་གསུམ་ཕྲ་རགས་དང་བཅས་པ་དེ་ཚོ་དངོས་གནས་ཀྱི་དེ་ཁོ་སེམས་བྱུང་ཡིན་པ། དེ་ཚོ་དེ་འདྲ་ཚང་མ་ཚང་མ་དཀའ་ངལ་ཡིན་པ་སྡུག་བསྔལ་ཡིན་པ། འོ་ད་འདི་གི་གནས་སྟངས་འདི་སྐོར་ལ་འགྱུར་བ་མ་ཐེབས་སོང་ནང་པ་ཐེབས་འགྲོ་ཡ་འདྲ་བོ་ག་གལ་ཅིག་ཡོད་མ་རེད་བ། འོ་དེ་རེད། ནང་པའི་གི་ཆོས་ཀྱི་གནས་ལུགས་དེ་དེ་གསུངས་བསྡད་ཀྱི་ཡོད་རེད་བ། དེ་ཚོ་འདུལ་སྦྱོང་བྱས་ནས་དེ་ནས་སེམས་ཀྱི་བཟང་ཆ། དགེ་མཚན། འོ་བདེ་གཤེགས་སྙིང་པོ་གི་ལྷན་སྐྱེས་ཀྱི་ཡོན་ཏན་དེ་ཚོ་ཡང་མངོན་མཐོང་བྱས་ནས་དེ་གོང་ནས་གོང་དུ་འཕེལ་ནས་དེ་ནས་སངས་རྒྱས་གོ་འཕང་ཐོབ་ཡ་དེ་གསུངས་རོ། ད་དེ་ཁོ་དངོས་པོ་གནས་ལུགས་གཤིས་ལུགས་དང་མཐུན་སོང་དུས་དེ་ནམ་ཡང་ཐེབས་ཐབས་འདྲ་བོ་ཡོད་མ་རེད། དེ་དུས་ནམ་ཡང་བདེན་མཐོང་ཡིན་སོང་དུས་དེ་ནས་སྐྲག་དགོས་ས་གང་ཡོད་མ་རེད།